ཚོ་ད་ལྟ་ཚུར་རྒྱ་ཚུར་རྒྱ་ལ་ཚུར་དང་དེ་ཕ་རྒྱ་ནི་ཕི་རྒྱ་ཟེར་ཡོད་ལ་མ་རེད་གོ། དགའ་དགའ་གོ་དྲི་པ་དེ། 上一个，上一个小心心，上一个，一个小心心嘛，兄弟姐妹们。 哥，家勇哥，可不可以帮忙一下，哥？你好啊，欢迎你好啊，哥，可不可以等一下帮忙一下，哥？真的，他有点看不起我们。 没有看不起你，就是你打PK不是料子，你打PK不行，你看一下我。 哥哥讲，你今天哪来的自信呀？你好啊，是哥，可不可以帮忙一下呀？ 实力天天在嘛。 谢谢三万传人送来这个墨镜，然后墨镜继续我们做票的差距中，我们这几克了，谢谢哥，谢谢罗姐，谢谢老板，谢谢你们。 ཚེ་རིང་ལོ་བརྒྱ་ཚང་མ་ག་ལ་ཉི་མ་ཡོང་ནས་ཡོད། 墨镜机，墨镜机。谢谢杨虎哥，谢谢罗姐，小王老师，谢谢哥哥姐，谢谢我们票没了。你也好像不是什么打PK的料哦，这里听不懂。感谢啊，你是杨虎哥的去帮一帮，你谢谢罗姐，小王老师，听不懂。 一个墨镜就可以了，兄弟姐妹们，一个墨镜就可以了，一个墨镜就。 我是吉祥的，你也是说是，如果是家庭的，上次嘛，得翻倍的，谢谢你的。 姐妹们，帮我上一个墨镜。 票呢？票的啥时候记得听不懂？ 一个墨镜，一个墨镜。 票的差距中，那个听不懂，这可偷偷子呢，怎么了？那个谢谢用户亲爱的送来的一个墨镜，谢谢三万传人三送来的一个墨镜。 帮我上一个墨镜就可以，兄弟姐妹们，上一个墨镜，上一个墨镜，不然的话就是对面压下来了。对面压下来了。 谢谢哥送了这么多的玫瑰花，谢谢。哥哥姐，哥姐， 哥哥姐，送走了，哥哥姐嘛，谢嘛姐，公主把这个气降着，咱哥哥。 བོད་ཉི་མ་ཨ་ལོ་ཚོ་སེམས་ནད་མེད་ས་སེམས་ནད་རི་བོང་ནང་ལ་ལྡན་པའི་སེམས་ནད་ཟེར་གྱི་ད་དེ་རེད། ངས་ཤེས་མི་ཐུབ་མ་ཉེས་པ་ཉེས། ཁོ་རང་ཁྱིམ་ཁང་ནང་མོ་ནི་མི་ལས་མ་འདུག་ཤ་ཉེ་ཚ་ནི་ཅང་འགྲོ་མི་འདུག་གོ་གི་ཇ་ཁ་མ་འདྲ་པོ་ཐོ་ཟིག་ཅི་ཟེར། ཁ་དྲོ་དྲོ་ཅི་ཟེར་གི་ཧྲང་ཕི་ཡ་ཡ། ངས་བལྟས་ན་ཁྱོད་ཅི་ཟེར་གོ་ད་ཕི་ཁ་གི་ལས་ན་ཅན་ས་མི་འདུག་ཁྱེད་ནི་ཨ་ཁྱེད་ཟེར་གི་པ་ཡིན་པ་ནི་ས་ལ་འགྲོ་ཡ། ཁ་དྲང་བ་ཅི་ཟེར་རེད། 想说话的话上票嘛，哎嘿。真的是不是没见过那个墨镜机上？你看这墨镜机没人的真是。这个谢谢阿哥，上网传人我回关了，阿哥回关了，回关了。 兄弟姐妹们，屠他！ 屠他，家人们！ 才能用户个人钱啊，就那 那家人们不用上了，不用上了，我认输，我认输。那个嫂子嘛，对不对？嫂子让步，让步，不然的话就是哥哥会说的，真的。 算了吧，姐。 让你做什么嘛？乱七八糟的你。 没去千万条子，俺 第一把真的是乱七八糟不对了。那个第一把我给你唱一首歌，给你们家八音大哥好好的发誓唱一首歌，我自己学了一个歌。 呀，等你相信你说的，是不是？ 对，真的。哪里？那个歌在哪里？哎。 谢谢，感谢啊，你帮一帮，你谢谢，帮一我回关了啊，帮我们有关注谢谢罗家，感谢感谢。 ཁ་མ་ག་ལ་ཉི་མ་ཡང་ནས་གོ་རེ་ཞིག་གི་ཁ་དྲོ་ལོ་རྒྱ་དེ་ནས་ཚོང་ཚོགས་གི་ཤི་མི་ཡིན་ན་ང་ལ་དོ་ཁུར་བྱེད་དགོས་རེ་ཞིག་ང་ཤི་མི་ཡིན་ན་ཚོང་ཚོགས་དོ་ཁུར་བྱེད་དགོས་རེ་ཞིག་ཚེ་རིང་ལོ་རྒྱ། དེ་ང་ན་ཨ་ཅག་གོང་ཁྲི་པ་དེ་ཤ་ཉེ་རེད། དེ་ནས་ཚོང་ཚོགས་རེ་བ་ཞིག་དང་ཨ་ཅག་གོང་ཁྲི་པ་དེ་གི་མནའ་མ་རེད། དེ་ནས་ངའི་གཉིས་རེ་བ་ཞིག་ ངའི་གོང་ཁྲི་པ་དེ་ངའི་གོ་ཤང་རེད། ཅི་ནམ། ཡོ་ཡོ་རྒན་རེད་ཚ་ལེ་རུང་། མི་ཤི་མི་ཤི་ཚེ་རིང་ཅིག་ད་བདེན་པ་སེ་ཁྱོད་ཅི་བརྫི་དེ་རེད་ན་ང་ད་སྤྲོ་ལོང་ལེ་མ་རེད། བ་ཤི་མི་སོ། རྒན་འདི་པའི་ལ་དགའ་དོ། རྒན་ཡག་དོ་ལ་དགའ་དོ། རྒན་ཀུན་དགའ་དགའ་དོ། རྒན་ཤེས་ལྡན་དགའ་ཆུ་རི་གདོང་། ཀུན་དགའ། ཨ་ཡ། རྒན་ཀུན་དགའ་ཡིན། ཕ་ཡི་ཅི་པ་རང་ཤི་མི་སོ། གང་ལ་རྟེན་འབྲེལ་བཀྲ་ཤིས་འཕེལ་འདི་ཙམ། གངས་ལ་མེ་ཏོག་གངས་ལ་མེ་ཏོག་གངས་ལ་མེ་ཏོག་སྙིང་འདོད་པའི་གངས་ལ་མེ་ཏོག་唱完吗？还是可以了？ 都可以，都可以。唱吧，唱吧，唱吧。 我学了两天。 唱吧，唱吧，唱吧，好听，好听。 དྭངས་གཙང་དྲི་མེད་ཀྱི་ངང་ནས་གངས་རིའི་ཁྲོད་ན་མཛེས། ཁྱེད་ནི་རྟེན་འབྲེལ་གཏམ་ཞིག་རྫོགས། མྱུར་བ་དང་གངས་ཆར་གྱི་ལ་ཞིག་ཆར་རླུང་ཁྲོད་ནས་མཐོ་སྒང་ལ་རྟེན་འབྲེལ་བཀྲ་ཤིས་འཕེལ་འདི་ཙམ། གངས་ལ་མེ་ཏོག་གངས་ལ་མེ་ཏོག་གངས་ལ་མེ་ཏོག་བཀྲ་ཤིས་པའི་གངས་རྒྱན་མེ་ཏོག་ད་འཁྲབ་འདུག་མ་ཧེ། དེ་རིང་ཅི་འདྲ་འདྲ་སྐད་ཡག་ཞིག་གོ་བྱུང་སོང་། ང་ངོ་མ་ཟུར་དུ་སྐད་ཡག་མོ་ཡོད་རེད་དེ། ང་གཏོང་མི་ཕོད་དེ། 那个就是胆子小嘛，然后就是以前没有唱过歌嘛，所以说就是那个有点害羞嘛，所以那个声音都没发挥出来。对对对对对，那个亚东老师跟我撒一样，吃饭一样配，拿捏死死那种。说的时候有点害羞，唱的时候比哭的还难听。 ཁྱོད་མི་ཚོ། ངས་ཀྱི་ད་དེ་རིང་ཅི་ཟེར་གོ། ངས་མ་ངོ་ཤེས་དེ་དང་ཀི་ཀི་བྱས་དེ་རིང་ངོ་ཤེས་དེ་འདྲ་མ་དེ། ངས་མ་ཅི་འདྲ་འདྲ་ཡོད་རེད་ཟེར་ཨ་ནི་ངོ་འདྲ་བྱེད་རེད། 他发誓你天天在把我去截图。 为什么了？等这种没意思吧，兄弟，真的，咱俩是也是就是真的，你以前是我的嫂子，对不对？然后就现在你是不是变成那个 Simon 了？ 看看是真的吗，哥？ ད་ལྟ་མ་མ་ཙི་ངས། འོ་ཡ་འོ་ཡ། ཉི་མ་ཨ་ལོ་སྟོན་མ་མ་ཙི་ད་འོ་དེ་ཉི་མ་འོ་ང་རུ་པན། ཁྲ་ཁ་ཅིག་ཟོས་ལ་འོ་པ་བདེ་འགྲོ་ཚར་རེད། ངས་དེ་ཨ་འདྲ་སི་བསྟན་སེ་བཟོ་ཤེས་མ་ཚོ་དེ་ངས་ཁྱོད་ཀྱི་རུ་པན་དེ་མི་དེ་ཡིན་མ་ཚོ། མ་རེད་མི་དེ་གི་བྱེད་ཐུབ་བཟོ་འོ་ཕིན་ལོ་ཁ་ཀའོ་རེད་ཟེ། 有时开玩笑的，开玩笑的，是节目效果，节目效果。啊，是哥哥讲，就是跟谁能跟节目中一种，只是他胆子有点小，小，然后就不敢唱而已。 啊，对对对对对对对，不用不用不用，没用的，没用的，不用。哇，是。 这次的哥哥在前面几几几天，现在对面里面女的装死的。 དེ་ཅི་མིན་རེད་ཨ་སོ་མ་ཉོས་སི། ཨ་སི་ཡིན་ཤེས་མི་དུམ་པོ་དང་གཉིས་པ་གསུམ་པ་ལ་关注རུ་བཟོ་བར་གྱིས། དེ་ཀི་ཀི་ཅན་ངན་ཡིན་关注མེད་ན关注རུ་བཟོ་རུ་གྱིས་ཨ་སི་རིང་ན། རེད་རེད། ང་ཤེས་མི་ཚང་མ་ག་ལ་ཚོང་ཚོགས་ལ་དོ་ཁུར་རེ་རྒྱག་རྒྱག་རོགས་ཞིག་དེ་ནས་ཚོང་ཚོགས་གི་ཤེས་མི་ཐམས་ཅད་ང་ལ་དོ་ཁུར་རེ་རྒྱག་རྒྱག་རོགས་ཞིག་ངེད་གཉིས་ཤེས་མི་ཐམས་ཅད་ག་ལ་ཕན་ཆང་ཚུན་ཆང་ཞིག་ཏུ་རེ་ལས་དེ་ནས་ཁྱི་སྡུག་ལས་མ། རེད་ཁྱིམ་སི་སི་རིང་ན། ལ་འགྲོ་ཚུགས་པ་རུ་ཅི། 一样骑一下。我们两个去找一下两个大网红嘛。 Hello。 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 Hello，两个大网红，Hello。 两个大网红，三个大网红，四个大网红，这是。 四大天王。 四位嫂子好。 我可不是你的嫂子，我可是你的妹妹。 三位嫂子好，三位嫂子好。阿桑，你排第几名的那个53名的对吧？现在。 对，阿桑53名，我还没答应呢。是老师自己拍的，阿桑没答应哦。对啊。 ཁོ་གི་གི་རྒྱ་ཉི་ཧྲུའུ་ལོ་ཀྲན་ཏེ། ང་ད་ལོ་ཧྥུ་སི་ཅིག་ཟེར་གི་གི་རྒྱ་ཁྱེད་གཉིས་དེ་གཉིས་མོ་གི་གི་རྒྱ་ཁྱོད་སྲིང་མོ་ཟེར་རེད་ཟེར་ཁྱོད་གི་གི་གི་མོ་ཟེར་རེད་ཟེར་ཁྱེད་གཉིས་ཕི་ཁེ་ཁྱེད་གཉིས་དེ་འདྲ་ཟེར་རྩོད་པ་དགོས་འདུག་ག་གི་གི་མདོ་ཁྱོད་གི་མོ་ཟེར་འདུག་གི་གི་ལ་ཡ་གི་གི་རྒྱ་ཕང་དེ་ལས་ཟེར་ང་ཧྥུ་སི་ཅིག་ཟེར་ང་མ་ཚ་དྲན་མ་བྱུང་། ད་རུང་ཤེས་འདུག་རེད། ཧྥུ་སི་ཐོན་ཅིག་ཁ་ལ་ཉོན་དགོས་ལེར་འདུག་དེ་ང་སྔ་སེམས་ལྟ་བ་ཧུན་ཅི་ཚ་ཐེའོ། དེ་ནི་ང་དེ་འདྲ་དེ་ལག་ཧྲ་གི་འདུག་སོ་ང་དེ་འདྲ་བཤད་དེ་ལས་ངས་ངུ་གཉིས་ཅིག་བཀུག་ཡ་ལ་མེད། རྒན་མོ་ཟེར་དྲ་ལས་དེ་ཁྱོད་ཕང་ཚ་ལེ་རེད། ཁྱོད་ཕང་ཚ་ལེ་རེད། ང་རི་ཆི་ཆི་རྒྱག་གི་ལེ་རེད། ཕོ་ཁྲི་རྒྱག་གི་ལེ་རེད། འདྲི་ཀ་ཅི་དུས་འདི་ངོ་མ་པོ་མི་རེད་ཤེས་འདུག་རེད་ད་རུང་འདི་གི། དེ་ཟེར་ནི་འདུག་སོ་ཆི་རེད་ཡ། རྒན་མོ་ཚོ་ངོ་མ་པོ་མི་རེད་འོང་། ཨོ་ལེ། ངེད་གཉིས་དེ་ཉིན་མོ་བཀུག་ཡ་ཡི་གོ་འདྲ་རེད་གོ་ཚོ་ཚོ། ཁོ་ཚོ་ཚོ་གཅིག་འདྲི་ཀ་དེ་རྒྱག་སེ། དགུ་དགུ་རྒྱག་གི་ཁྱོད་དགེ་སྲིང་མོ་མི་ཟེར་ལེ་མ་ཟེར། ངས་ང་དགའ་དགའ་ཟེར་དགེ་མོ་ཟེར་རེ་བྱས། ཟེར་ཐེ་ན་ཁོས་ཕོ་ཁྲི་ཅིག་རྒྱག་གི་ཟེར། ངས་ཟེར་མ་ཐེ་ན་ཁྱོད་ཕུ་ཅིག་རྒྱག་བྱས། འདི་སོང་ལོ་ཧྲི་གང་ག་ཧོ་དགེ་མོ་མ་ཡོང་ཟེར་དྲ་ཐ། རེ་བྱས་ད་དགུ་དགུ་རྒྱག་ལ་རེ་རྒྱག་ཐེ། དགུ་དགུ་རྒྱག་ཀོང་ཀྲོ་ལ་ཚི་སྐད་ཅིག་རྒྱག་གི་འགྲོ་ཡིན། ཚ་ཆེ་སུ། 这边冷得很。 真的。现在 这个才是真是啊，老。 现在 короче，女子了，瑶瑶写句刀子的被你说成那个。 广州的这个直接呢，咱们都过年吧。 感谢我家的美。 侬了，对对对，打。འདི་བྲོས་ར་འདི་ང་འདི་དེ་ཚོ་གྲོགས་འདི་ལ་ཤི་དོ་ཅི་ལ་འདི། གི་གི་རྒྱ་ཁུ་བཟོ་ནས་ཁུ་བཟོ་ཚར་རེ་ཕ་ཡིན་ཕ་རིག་གི་མེད་དུ་བཟོ་ཅེར་ད་དུ་ན་ངས་བཟོ་ཁུ་ཧྲུའུ་ཅི་གང་ཅི་ཅི་རེད་ད་ཡ་རེད་འདི་རི་ལི་རེད་དེ། གྲོགས་མོ་ང་འདི་རི་ལ་ཡ། གྲོགས་མོ་ང་འདི་དེ་ནས་ལི་མེ་ཧའི་ཁུ་ཡི། ཁུ་རུ་གྲོགས་མོ་གྲོགས་མོ་ང་ལ་ཚེ་ཞག་པ་ཅིག་གོན་ལ་ཚེ་ཐད་གཏོང་བཟོ་དགོས་ས་ཡིན། 我也可以穿的发式。 哎呀，老师啥？老师现在不灵了，你也可以。 那为什么要这样？ 现在那个 但聪聪灵都可以， 电费已经比那个房租费贵了。 哎，这对么？这个我对吧？你再说，你不要嘛，怎么的？ 哎，客人来了，我真的啊，我这。 你们两个现在在哪里？ 走进。 哦。 也好像没有了，家人们。 龙哥，你在哪里？你洗澡床都可以来吗？什么意思？你 欢迎坐嘛。 那你带一个那个围巾干什么嘛？夏天的，大夏天的。 我冷得很，最近冷得很，下雨。 老师 最近冷得很吗？ 对，冷得很，真的。 拒绝了吗？ 拒绝了。 加油，等搓磨的谁能给人家三个人的。 我也打过两天要去玉树，先去玉树，然后回年嘛，然后看一下我父母和奶奶，然后就直接去拉萨。 拉萨。 然后过来加拿大看一下我，然后再回去。 哥哥在拉萨来看我吗？ 咱这连过是这么多的，老师老师都。 我给你拿阿修来吃啊，怎么了吧？阿修阿修。 哥哥姐，去拉萨人家打我嘞。 卡吗？不卡。那张哥是给。 张哥什么哥？ 我们要买东西。 欢迎可可。 要穿啥节 什么意思嘛？都可以来吗？我们要买东西。你是哪里的藏族？藏族你是哪里的？左近的朋友，你们今天晚上可以过来，毕竟明天我就走了，今天晚上有人的话就可以过来。 欢迎6688。 左近跟卓博士的大嫂呢？你们现在就过来。我是洗澡昌都的，你是洗澡昌都的是吧？昌都，昌都的这些的大啊，边城结婚，边城。 好像没有。 一般昌都的，昌都的是，昌都的这些的，主要是那边城嗯结婚。边城是啥着？季节，猪猪结束。 哥哥讲，张老师， 季节，季节，猪猪结束。 大卫老师两样子了。 季节，季节，猪猪结束。 大卫。 加油！ 加油！加油！ 加油！在打PK的呀，没事。 送你阿叔来吃，送你阿叔，送你阿叔来吃，送你阿叔来吃，阿叔来吃，全部写的大上去，阿叔来吃，全部写的大上，是那俺个送吧，你回答。 དོ་དགོང་རྫོགས་ཆེན་ལ་ཚེ་ཨ་རྫོགས་ཆེན་དེ་རིང་ཉིན་ཁ་པད་མོ་ཀོ་ཡི་དོ་དགོང་ཤི་རུ་ཏ་གི་སུ་ནུ་ཀོ་དོ་སུ་ཏ་གི་སུ་ནུ་ཨ་ཡི་ཨ་ཁོང་ཚང་ཚང་མ་ཀོང་ཀྲུ་རྒྱལ་གར་ཁ་རྫོགས་ཆེན་ལ་ཚེ་ཤི་རུ་ཏ་གི་སུ་ནུ་དོ་དགོང་ན་ནང་ཁ་ཨ་ཤུ་ལ་ཚེ་可以发邮件吗？是可以发的，编程这个都可以发啊，西藏抢多了是可以发邮件。 哦，要不要那联系一下大卫老师？ 大卫会连吗？ 肯定会连啊，大卫是我哥。 老师呢？ 巴苏县来不来？巴苏县不太确定性。巴黑来是容易个，巴黑来是容易，巴黑来。 老师没开播吗？ 老师开播了，但就是刚才拒绝了耶。 巴黑容易。 他那看他跟谁打了？ 巴黑容易。 这有个叫什么来着？ 拉桑嘎布商店这个是个，好像是。 我来跟秋千开始机票，就在这里，这里，我讲，我懂金牛，金牛的那个歌。 你们这点赞都没说中。 帮 我点点赞，谢谢你们点点赞。 侬看阿叔来这些的，今天是给谁忙的？阿叔来这。 我是在，我是在这个手机里面写这个。 侬看阿叔来这些的，今天是啥？ 我是在这，我是在这。他在查岗，直播间里面不在，他就要打电话，你看有多想。 ཤ་མོ་ཚོ་དང་ཅི་ཚེ་ལོ་རྒྱ་ཤོམ་ཚོ། 龙哥，我的尼玛今天会直播了吧？龙哥，我的那个通两个电线给我一下。 呀，你们三个那个一起嘛，我一个人那个不一起，然后我们四个 我出去嘛，我出去嘛，你们三个打嘛，我这里有客人。 我也。 是吗？ 对，我这边有客人。 我跟你说，这个，这个的，那电子，没中央着来的，等我不做本就干了。 我那个打PK的时候人就会变少，真的。 好啦。 真的。 我操，对，我们的话打PK不打PK的话，一个人说话的时候3分钟就说完了，人气一丝丝也没有了。 我一直讲解东西的时候，他们就那个。 那可以。 回关一下，好的好的，我会回关的。不是公主也不能是了呀，但俺军中那个， 我呀。 哎呀，哎呀。 呀，就也是。 这里落家。 我呀。 哥哥讲，给你抢些，去几些呢？惩罚钱我们这领过。 ཁྱེད་གཉིས་ཆ་ཞིག་ང་ཁྱེད་ར་མ་བཟོ་དེ་ཚོ་ང་ས་ཁ་ཧ་ཁ་ཧ་བྱེད། ད་ལྟ་ཅི་ཟེར་རེད། ངས་ཆ་བཟོ་ཡ་ཧྥ་ཧྲི་འོ་ད་གི་ཅི་མེད་དེ་རེད། རེད། ཁྱེད་ལ་ལ་ཁྱེད་གཉིས་ཆ་བཟོ་ཁྱེད་ཁྲོ་མ་ཆེ་མ་ཅེ་ལིང་གོ། ཡ་ཡ་ཧྥ་ཧྲི་ཁི་ཡ། ཡ། ད་ཅི་རེད་ཁྱེད། ཡ་兄弟姐妹们，上来给个欢迎你兄弟哥。 这里呢，漂亮漂亮，小的姐姐上。 票少的别说话啊，票少的别说话，你俩。 家人们帮我上一个。 就是刘三贝，全部说，地上面的全部说，这里呢，地上面的全部说。 能不能帮我上一个？ 就是刘三贝，这里呢，漂亮漂亮，小的姐姐全部说。来，哥哥家惩罚起来了，这 送来的小心心，这里路家现在 上一下，家人们，地上面的全部说，这里呢，这个关注，这里呢，这个关注，这个家长干的上，送来的漂亮三倍的，地上的面的全部说，这里呢， 大哥，能不能帮我上一个墨镜哥？能不能帮我上一个墨镜，大哥？ 大哥，你好啊。 哎， 大哥， 看中看中，票少的闭嘴起来。 闭嘴。 啊，不要叫，看了给俺说的，可以各拉各的，吃中的人，得用肉都马上写。 你们说要票的话，帮忙上一下票，这里呢。这里呢，前面小豆子，全部走。 帮我上一个墨镜，帮我上一个墨镜，帮我上一个墨镜。 戴个墨镜可以吗，家人们？ 你再觉得弟弟 ང་ལ་ཁྱིམ་མི་ཅིག་མཇལ་རྒྱུ་རེད་ཟེར་ངས་ཁོ་གི་ལ་གཉིས་ཀོ་ཡང་མོ་མ་ཅིག་མཇལ་བདེན་པ་ཟེར་ཁྱོད་རང་ཡང་མོ་མ་ཅིག་འདུག་ནང་མོ་ཡི་གི་ཁ་རུ་ཁྱོད་རང་རྫོགས་དགོས་བསམ་གི་མི་འདུག་ཨ་ཡི་དུ་ངན་གྱི་ཁྱུང་རོ་སྐོ་སྤྲང་མོ། 是哪个大姐？票就是票，那票的小的这个这里呢，有票的话帮忙上。 票就给你就个人个来，没得就看着不是，感谢家人们点赞点的，谢谢。 哥，帮我上一个墨镜，让他们两个闭嘴一下，哥。 这里可就都是，他们休息起来了，这里帮把他点一下，看着看着。 你在吗？ 可以这把帮忙一下， 哥走了，我哥走了。 家人们休息去，帮把他用。 刚刚明明来了就走了。 墨镜，你听不说墨镜，墨镜，墨镜。一人一个小心心，家人们，家人来了，谢谢，谢谢，刚刚小心心，没得个小心心的， 帮我上两个棒棒糖，帮我上两个棒棒糖，帮我上两个棒棒糖。 一人一个小心心， 一人一个小心心，不错。 感谢感谢，一人一个小心心， 没一个小心心，直播组，40个能小心心。小心心呢，就是鲜花有的直播组，什么事情呢？ 能不能帮我上一个墨镜？能不能帮我上一个墨镜？这里说叫他妈个，当初几个，当初几个，能不能帮我上一个墨镜哥？帮我上一个墨镜可以吗？兄弟姐妹们，能不能帮我上一个墨镜？能不能帮我上一个墨镜？能不能帮我上一个墨镜？ 39个小心心，家人们。家政的来了，走了几多次的呢？感谢卡米跑的，谢谢谢谢谢谢多次的，小瓦郎这样哦。 感谢看了就要去关注，感谢蛮有趣的呀。 31个人的小心心。 这里常常东北你把什么都关注见的， 这里呢，老板走了几多，全部说对面打过来了，家人们。 谢谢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 。 终于带了一个墨镜，家人们，对面全部说，就是墨镜的墨镜的，上头几多次的呢？有票的话，帮忙上一下票嘛。 小子宝贝，你没开播吗？ 可不可以上个墨镜呀，亲爱的家人们？ 你没开播吗？你还没到家吗？ 再别上了，再别上了，再别上了。 谢谢我看不来就送大墨镜，谢谢我老大。 再上的念了，可不可以这把 再上，再上，再上， བསོད་ནམས་ཀྱི་མོ་ཅིག་ཚེ་རིང་ལོ་བརྒྱ་བྱ་བ་ལམ་འགྲོ་ཡག་པོ་བླ་མ་ཀུན་གྱི་མོ་ཅིག་ཕྱ་ན་ཕྱ་ར་ཧྲ་འདི་ཅི་ད་ང་ཚོ་ཅི་ཧྲ་འདི་ཉེ་རེ་ཤིམ་སོ་ཅ་ཅི་ག་ལ་ཆང་སི་མ་དེ་ཕྱ་དེ་ཧྥན་པེ་དེ་མོ་ཚོ་ང་ཚོ་ཕྱ་དེ་ཕི་ཀྲོང་ལ་ཤིམ་སོ་ངའི་པང་ཡི་པང་ཉི་ལ་ཀོན་ཀྲུ་དེ་ཚོ་གོ་ཅི་ཚེ་རིང་ན་ངའི་པང་ཡི་པང་ཉི་ལ་ཁམས་ཀྱི་ཕོ་སར་ཀོན་ཀྲུ་ཕོ་སར་ཚོ་གོ་ཅི་ཀྲུ་གོ་ཚོ་ངའི་པང་ཡི་པང་ཉི་ལ། 兄弟姐妹们，兄弟姐妹们，有没有？现在是加成，这种的，喷的你进来的。 要说的闭嘴，可以说个人加成，可以说的 要说的闭嘴，可以说个人加成，是个人过那干嘛就聪明是加成些呢？ 现在是加成，我可以拿加成，我有加成。 这加成就说啥，当然拿就拿去了。 谢谢各位送的墨镜，谢谢你，谢谢你， 上个墨镜可以吗？康巴康子哥，能不能帮我上一个墨镜？ 欢迎。 ཚེ་རིང་ནི་ན་ངའི་ཁྱིམ་དུ་མོ་ཁམས་པའི་ཕོ་གསར་ལ་ཁམས་པའི་ཕོ་གསར་བཟོ་ཅི་ཚེ་རིང་ན་ཅི་ཁྱིམ་ཚོ་ནང་ཅི་ཚེ་གཏོང་དེ་འདྲ་བཟོ་རེ་ཚེ་རིང་ན། ཁྱོད་ཚོ་གི་ཁམས་པའི་ཕོ་གསར་ལ་ཏོག་ཏོག་ཁུ་རེ་ཏོག་ཅི། ཁྱིམ་ཚོ་སྟོད་སྨད་ད་ཁ་ལ་ལ་ཚེ་རིང་ན་རོ་མ་ཟུར་ཅི་དུ་པོ་ཚོ། ཁྱིམ་ཚོ་ཚེ་རིང་ན་ཁྱིམ་ཚོ་ཐན་ཅེ་ཡིན་ཤ་ཐན་ཅེ་ཡིན་ཤ་དུ་པོ་ཚོ། ཚེ་རིང་ན་ཐན་ཅེ་ཐན་ཅེ་ཐན་ཅེ་ཅ་རི་མ་ཐན་ཅེ་མོ་ཅི་ཡིན་ཁྱིམ་ཚོ། ཚེ་རིང་ན་ཁྱིམ་ཚོ། མོ་ཅི་ཅི་ཅ་རི་མོ་ཅི་ཅི། མོ་ཅི་ཅི་པོ་ཚོ་ཤོ་ཐ། མོ་ཅི་ཅི་ཅ་རི་མ་ཤོ་ཐ། སང་ལེན་པའི་ཁོར་མོ་ཅི་ཅི། ཁྱིམ་ཚོ་ཤོ་ཐ་ཤོ་ཐ། ཚེ་རིང་ན་ཤོ་ཐ་ཤོ་ཐ་ཤོ་ཐ་ཅ་རི་མ་ཤོ་ཐ། ཅ་རི་མ་ཆི་ཐ་རི་མོ་ཅི་ཤོ་ཤི་ཤི་པ་མ་ཐ་ཡོང་མི། ད་རི་ཀ་གི་ཇ་ལ་ཁྲོན་པ་ཆེན་པོ་མ་སྤྲད་ཁྱིམ་ཚོ་ཤེ་ཤེ་ཀི་ཚེ་རིང་ལོ་ཇ་ཅི་བླ་མ་ཀུན་གྱི་ཟུར་མི་ཤོ། བླ་མ་ཀུན་གྱི་ཟུར་མི་ཤོ་བྱ་བ་ལམ་འགྲོ་ཡག་པོ་ཨ་བཀའ་དྲིན་ཆེ། བདེན་པ་བདེན་པ་སྲིད་མི་ཤེས་ཨར་ཚོང་ཚོ་ངས་ཁྱི་སྐད་བཟོ་འདོད་ལས་ཤེས་མ་དེ། ངས་ཁྱོད་མ་བཟོ། བླ་མ་མགོ་དཀར་པོ་རེད་འདུག་ཅིག་ཤོག་ཟེར་ལེ་གོ་ཤེས། བླ་མ་དཀོན་མཆོག་གསུམ་པའི་ཞབས་ཟེར་རེད། ངས་ཁྱོད་མི་སྟོན་པ་དེར་ལྟ་ཁུ་དེ་མོ་ས་ཟོར་གྱི། ག་ལེ་ག་ལེ་ཅི་རོགས་ཡོད་མ་ག་ལེ་ཟོ། ཁྱོད་ནི་ག་སྐད་ཆ་སྐད་ཆ་འཇུག་པ་འགྲོ་མི། སྐྱབས་མཚོ་ད་ལྟ་ཕ་སྐད་མོ་ལོང་ཟོར་གྱི་ཀྱང་། ཇོ་མདའ་ལགས་ཤིག་ཇོ་ཇོ་མོ་ཡི་དགོན་པ་ནང་ལ་རེད་དེ་ཆུ་ཁྲ་ཚོ་འདོད་དུ་རྗེ། ཅི་ང་རང་ཚོ་ཤེས་མི་ཚང་མ་ཆོས་ཤེས་མི་འདུག་ར། ཆོས་དེ་ཆོས་མི་ཤེས་པ་ཅི་ཅི་ཡིན་ས་འདྲ་ལ། ད་ཕ་ཤོ་ཤོ་ཤོ། ཆོས་མ་ཤེས་པ་ཅི་ཡ་གི་རེད་གོ། ངས་ཤེས་མི་ཐུབ་པོ་ཀོན་ཀྲུ་ཡ་ཆུ་ཅར་མ་པང་ཡི་པང་པང་སང་ཀོན་ཀྲུ་རྗེ་ག་ཡ་ཤུ་ལོ་རྒྱ་ཨ། ཁྱེད་པོ་མ་ཅི་ཏེ་གི་རེད་ལ་ཤི། ཁྱོད་པ་ལ་ཆེན་པོ་མ་དེ་འདྲ་ཏེ་ན་ཤི། ཁྱེད་ནི་ང་ཤ་ཚ་བ་མི་དེ་ལས་བདེན་པ་ཟེར་ཤི་མི་ཉིན་ཁྲོ་པ་ཆེན་པོ་ཅི་ཤ་ཚ་གི་ཡི་ཅི་ཧོ་པ་རུ་ཡི་ཉི་ཕོ་བེ་ལ་ཤ་ཚ་གི་འདིར་ཤ་ཚ། འདི་ཡ། ཁྱེད་ནི་ཤ་ཚ་བ་མི་དེ་ལས་ཕ་བཟང་པོ་མ། དེ་ནི་ངེད་གཉིས་ཕ་ན་ཁྱེད་ཤ་ཚ་ཚ་གི། ལ་ཁྱེད་ཀྱི་ཤ་གནད་ཚ་ས་ཡིན་མ་རོ། ཤ་ཚ་ཚ་ཤེས་ཀྱི་མ་རོ། ཕ་འདོད་ཀར་ཤ་ཚ་ས་ཅི་རེད། ཤ་ཚ་ས་ཁ་ད་སུ་ལ་ཤེས་ནས་ཁ་ཚུགས། ངས་ཤེས་མི་ཐུབ་པོ་ལ་ཀོན་ཀྲུ་ཟེར་རོ་ཅི། ཁ་འདུག་ཅི་ཅི་མེད་ཁ་ཡ་ཁ་ཚུགས་ཁ་ཚུགས་ཟེར་གི་ཕ་ད། ཁ་ཤེས་ཟེར་ལེ་ད་ང་ལ། ཕ་ད་ཅི་ད་དང་པོ། ཕྱི་རོལ་ཡོད་ཆེ་བོ་ཟེར། ཡ། ཁོ་ཚོ་རུ་ཁ། ཨོ་ཁོ། ཡ། ཕ་ད། ཨོ་ཕ་ད་ཅི་ཁོ་ཅི་ཤེས་ལེ། དེ་ངས། ཕ་ད་ཅི་ཕ་ད་ཅི་ན་ཁྱོད་མོ་ཕ་ག་གི་རྒྱ། ང་སམ་སུ་ཙེ་རེད་ཀྱི་མི་ད་ཁྱེད་རེད། དེ་ཨེ་གི་ཆོ། ཁྱེད་སུ་ཙེ་རེད་ཀྱི་མི་ད། ཨིན་ག་ཁ་ལ་རེད། ཡོད་མ་དོན་སུ་དེ་ངས་ཡོད་ལའོ། ཨོ་ཡ། ད་ངས་ཁྱོད་དུམ་པར་ཀོན་ཀྲུ་མོ་ས་བཟོ་རུ་ཅི་ཚེ་རིང་ན། ཉི་མ་ཙ་ནས་ཡོ་རོ་འཁོར་ཚོ། ཡ་ད་ན་ཅུང་མི་རུ་ཤུ་ཁུ། ད་དེ་སེ་ལོ་མ་ཡ་ལ་ཤི་དེ་ཡ་ལོ་ལོ། 老师 ལའོ་དེ་ནས་ན་ཅུང་མོ་ལའོ་ངས། 老师。 曹雷老师， 我这边连不了了。太快了，这哥哥讲你那边连一下呢，我这边手速太快了，休息会儿再连一下。 我连了那个连不了，见连中子，我连了连了，你连一下嘛，你连一下。 我这边连的时候手速太快了，怎么是？ 现在快连一下，老师个牛来连没子，但电话上 打死什么个，俺这个打死什么你连嘛。 ང་ཕར་ལེན་དུས་手速太快了，休息一会儿再连死了。 ཉི་མ་ཨ་ལོ་ཚོང་། རྗེས་ཚ་དགོས་ཨ་ང་རྒྱ་མོ་འུ་སུ་བཙལ་ཡོད་ས་ཡོད། འུ་སུ་ཕ་བཙལ་ཡོད་ཉི་མ་ཨ་ལོ་ཚོང་། ཁྱེད་ཀྱི་བཀའ་དྲིན་ཆེན་པོ་ཡིན་གོ། ཨོ་ཡ། ཨོ་ཡ། ལྷ་གོ། ད་དེ་སོ། ཨ་རེ་ཡེ། ད་ཨ་འདི་ག་པ་འགྲོ་འདི་ཅི་བཟོ་དེར་བོད་ཉི་མ་ལོ་ཚོ་མགོ་མ་ན་ཅི་རྒྱལ་གི་སང་། 老师 老师 是 ཅི་ཡིན་ཤེས་ཁ་ཅར། 老师 神 རེད་གོ་ལ། 老师 འཛུལ་ས་རེད་གི་རིན་ཆེན་ལམ་སང་ཡར་རྒྱུ་ནོ་ཕུ་འགྲོ་ཚར་ལ་ལམ་སང་ཕུ་ཡུ་འགྲོ། དེ་ཚོ་གཟིགས་པ་བཀའ་དྲིན་ཆེ་ཨ། ཉ་ང་ཁྱོད་ཧ་ཅི་ཅི་གི་ད་འཛུལ་ཅི། ཁོ་ཧྥང་ད་ཅི་ཟེར་ཅི་བྱེད་ལེ་རེད། ཧྥང་ད་བཟོ་ཟེར་སུ་ཚང་གི་ཆེ་སང་། ག་ན་ང་སང་གི་དེ་འོ་ཅི་བས་མི་ཡོང་། ཁུ་རི་ས་ཡོད་ལེ་རེད་ཨ་ཡོ་གི་གི་ཅན། ཁུ་རི་ས་ཡོད་རེད་དུ་མ་རུ་ཚང་གི་ངའི་བོད་ཉི་མ་ལོ་ཚོ་མགོ་མ་འཛུལ། ཧ་ད་ཧ་ད། ཁུ་རི་ས་འགི་ནི་ལ། ཡ་ལོ། ཡ་ལོ། ག་གི་ད་ཁྲང་ཁ་ཡང་མ་ཟེར་ཟེར་མི་འདུག་ཤི་སི་འདྲ་ཅི་ལོ་ཅི་རེད་དེ་གོ་ག་ཤི་སི་འདྲ་ཤི་སི། ཨ་རེ་ཀྱེ། ད་དགེ་ཀོང་ཀྲུ་པ་དེ་ཤེས་མི་ཡིན་ན་ང་གི་གི་རྒྱ་ཤེས་མི་ཡིན་ན་ཚང་མ་བོད་རིགས་རེད་ཀྱི། ཟ་རོ་ད་ཙེ་ཡི་ཁ། ཙེ་ཡི་ཁ་བ་དུ་ཆི་བོ་ས་ད་རང་ཙེ་ལེ་མ་རེད། བ་དུ་ཆི་ད་རང་ནི་ང་ཧྥང་ད་ཤེས་མ་ཞུ་དུ་ཅི་རྫུས་ཙེ། ཧྥང་ད་ཆུ་རི་ས་ཡི་ཕུ་ད་གོ་ཡ་ལོང་ཙུ་ཙུ་ཅི། ཏེ་ཧ། ད་ག་ཧ་ཁ་ཏུ་ཏུ། ཁྱ་ཚ་ང་ཀོང་ཀྲུ་པ་དེ་གི་དེ་དེ་ཡིན་ན་ཅི་ཕན་ཅི། ཤ་ཚ་ང་ཀོང་ཀྲུ་པ་དེ་གི་ཤ་ཉེ་ཆུང་ཡ་ཡིན་ན་ཅི་ཕན་ལི་ཤི་རྒྱལ་མོ་ལ་སི་ཅི་ཉེ་སི་ན་ངོ་པོ་ཁྲ་ཅི་ངོ་རུ་ངོ་རུ་ཤ་ཚ། ང་ཉི་མ་རྒྱ་ཁྲི་ཕ་ཙེ་ཅོ་ཅོ་རེ་ཧྲི་ལི་ཧྲི་ལི་མང་གི་རིན་ཆེ་རིན་ཆེ་མང་ང་ཤ་ཚ་ཅི། ང་ཉི་མ་རྒྱ་ལ་ཆད་པ་ཆུང་ཆུང་ཙམ་རེད་འདུག་དངོས་པོ་ཁྲ་ཅན་གི་ད་འདི་དྲ་ཐོག་ནས་ཐད་གཏོང་བྱས་ན་ངན་པ་མ་ནི་ཡོང་མོ་མ་ནི་ཅི་ལོ་མ་དེ་དེ་ད་ད་སྐད་ལུས་སྐད་ར་སྐད་མཛོ་སྐད་དེ་ནི་ཡོང་མོ་མ་ལོ་དེ་ཧྥུའུ་ཁྲི་དེ་གི་དེ་ཙེ་ཁ་ཚ་མོ་མ་ཚ་ལོ་མ་མོ་ཡི་ཤོད་ནི་ཉི་མ་རྒྱ་ལ་སྡོད་སྡོད་སྡོད་མ་ཅི་དེ་དངོས་པོ་ཁྲ་ཅན་ད་དེ་སོང་གི་ཉི་ཚོ་མ་ག་ལ་ཅི་རེད་ལེ་མི་ཤེས་བུར་བུ་མོ་རེད་མ་ཚོ་བུར་འགྲོ་མ་ཅི་དགའ་སི་མང་གི། ཁུ་རི་ཧྲི་ལེ་མི་རེད་སྡེ་བ་གི་དགེ་འཇའ་ཡོང་དང་དགེ་ཀོང་ཀྲུ་པ་དེ་བུ་རེད་ཅི་འདྲ་སྡེ་བ་དགའ་ཞིང་འོ་ཁྱོད་ཅི་ཡི་ཤེས། དགེ་འཇའ་ཡོང་དང་དགེ་ཀོང་ཀྲུ་པ་དེ་ཁོང་དེ་རུ་བུ་རེད་ཁྱོད་ཅི་ཡིན་ཤེས། ང་ལ་མི་དགའ་རེད་མི་བུ་ལ་མི་དགའ་ལེ་མ་རེད་ང་ལ་དགའ་ལེ་མ་རེད་ཅེ། ང་ལ་མི་དགའ་རེད་མ་བུ་ལ་མི་དགའ་ལེ་མ་རེད་ཁོང་གི་ཚོ་ང་མོ་ལ་བུ་ལ་དགའ་སོང་། ཨ་ཡ་ཤུ་ཤོ་ཤི་ཤི་ཡ་ཤུ། ཨེ་ཡ་ཤོ་ཤི་ཤི་ཡ་ཤུ། གི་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 ཅང་། འཇོན་ད་ལ་ཤི་ཚེ་རི་ལོ་ཅི་ད་ང་ཚོ་འདུག་ཅི་དོ་མི་ལོ་ཉག་ཡོད་ལེ་མི་ནུ་ནུ་མི་ཁྲི་བ་ཚེ་ཅི་མགོ་འཁོར་འདི་ད་ཅི། འཇོན་ད་ལ་ཤི་ཚེ་རི་ལོ་རྒྱ། ང་ཕི་སྡོད་ཀྱི་མ་ཚོ་ནུ་ནུ་མི་ཆད་པ་ཙི་ཆི་ཞིག་ག་མགོ་ཡི་མོག་རེ་ཁུག་དེ་ད་ནི། ཚོང་ཚོ་གི་ངའི་ཤ་ཉེ་གི་ངོ་ལ་བལྟ་ནི་ང་ཁྲི་བ་ཅི་ཅི་སྤྲད་མ་འདུག་ཚེ་རིང་ཡིན་གྱི། ཚོང་ཚོ་ངའི་ཤ་ཉེ་ངོ་བལྟ་ནི་ང་ཆད་པ་ཆུང་ཆུང་བཅད་མ་འདུག་མི་འདོད་ཅོ་ག་ཆུ་རུ་ངོ་པོ་ཁྲ་ཅན་སོང་ནི་ངའི་ཕ་ཡ་ལས་ངའི་རོགས་ཚར་ག་རེ་ཆུ་རོགས་ཆུ་ཆུ་རོགས་ཆེ་ནི་ཆུ་རོགས་རེ་ཆུ་རོགས་ཙེ་རེ་རེ་ཞུ་འདི་ངའི་ཆུང་ངོ་ད་ན་རྡོ་རྗེ། ཅི་ཟེར་གོ་མགོ་རྡོ་ཟེར་རེ་མགོ་ངོ་མ་འདི་ཟེར་དེ་མི་ཤི་གི་གི་ཚད་མ་ནི་གི། 节目组的，节目组的，嫂子好，看在我哥哥的面子上面，让我坐一下，能好不好？ གི་ད་རུ་ཁྱོད་ཁྲི་བ་ཡིན་མ་ཡེ་ཐི་ནི། ཨོ་འཇོན་ད་ལ་ཡི་ཤི་ནོ་མོ་ཏི་ཡི་མི་རི་ནོ་མོ་ཏི་ཡི་མི་རི། ནོ་མོ་ཏི་ཡི་མི་རི་ཟེར། ཟོག་རྫི་ཏི་ཡི་མི་རི་ཟོག་རྫི་ཏི་ཡི་མི་རི་ཀོང་ཀྲུ་པ་དེ་གི་ན་མ་ང་ཅིག་ང་སོ་ནོ་འཇོན་ད་ལ་ཡི་ཨོ་ཨོ་རེད། ད་དགའ་ཆེ་མོ་དེར་རྫོགས་མོ་དུ་ན་ལ་ཤི་བར་གྱི་མིན། ཟླ་བོ་དེ་ཡོད་ཟེར། ང་ཚོ་གི་ཐོག་ཁ་ཆུ་ཚོད་ཟས་ཀྱི་ལོང་ཚ་ས་ཨ་ཙི། གི་གི་རྒྱ་ཧྲི་འོ་དུ་ནན་ཧྲི། གི་གི་རྒྱ་ཧྲི་ལི་ཧེ་ལ་མར་ཏེ་འོ་དུ་ནན་ཧྲི། 那也说的是，他很开心的，对吧？那样说的时候，他很开心，这个家。 འཇོན་ད་ལ་ཤོང་། 他这个缺，这个缺。 ཨ་ནོ་གི། 男人胖吗还是女子胖？ ཡ་ཧོ་ཨ་རེ། 男人胖。 མ་ཅོ་མ་ཧོ་གང་ཕོ་ཐུ། ན་ཅོ་མོ་ན་དོ་དོ་ཆི་རེ་དོ་དོ་ཆུ་ཉེ། འགོ་འགོ། ཨ་ཙི་ལྷ་ལོ། འཇོན་ད་ལ་ཞིག་གི་ཉེ་དོ་ནི་ན་ཅོ་མོ་ཉེ་ཉེ་ཅི་རེ་དོ་ལ་ཅིག་ཕི་མི་རེ་ཅིག་ཚུ་མི་རེ་བོད་ཉི་མ་ཨ་ལོ་ཚོ་ཆེན་ཁེར་མ་ཆ་ཞིག་ངེས་སོང་བཟོ་ཅི་ད། 欢迎。 ཨ་ཡི་ཅག་མི་ཁྱོ་དེ་ནས་ཙ་ཧ་པོ། ངི་རུ་སོང་ནི་ཆུ་སོང་ཅེ་ཁྱོ་ངི་རུ་སོང་ནི་ཅེ་ཁྱོ། ཟོག་མ་ཙ་ང་ན་ཅོ་མོ་ངས་མ་ཙ་མི་རིག་དུ་ཐེ་ཅི་མི་རིག་དུ། ད་ཡོ་ཁེ་ཤ་བཟོ་དུ་རེ་རེ་ངི་རུ་སོང་ནི་སོང་ནི། ངུ་ལ་ངི་ང་ང་ང་ཟེར་ལེ། འོ་ན་ཅོག་མ་ཡོང་ཡིན་ཟེར་ཁྱེད་གཉིས་སོང་། པ་སེ་ཉུང་ལ་རེད་ག་ཕན་གྱི་རེད་ཅོག་གི་གི་རྒྱ་ཤུ་ཅ་ལ་བས་ན་དེ་ཕན་གྱི་རེད་ད་ཅོག་ཚ་རེད་ཉི་མ་ཨ་ལོ་ཚོང་ཡ། ཅི་ཚོང་མ་ག་ལེ་གི་ཅི་འཐུང་ཆུ་ར་ཤེས་ངེད་གཉིས་སི་ཉེ་ལ་བོད་ཉི་མ་ཨ་ལོ་ཚོ་ཤོག་སི་མོ་སི་ངན་མ་ཚུ་ཤོག་ཁོང་འདི་ཇེ་མེ་མ་ཚེ་རིང་ལོ་བརྒྱ་འདི་ས། ཕེབས་མེ་ལེར་རྒྱུ་དུ་ཁ་ཚང་ག་ཕེབས་མེ་ལེར་རྒྱུ་དུ་ཁ་ཚང་ག་关注点一下，关注点一下，点赞冲出来。点赞冲出来，然后关注冲出来。有没有墨迹？ ཚེ་རིང་ལོ་བརྒྱ་帮我上一个墨迹，兄弟姐妹们，能不能帮我上一个墨迹？能不能帮我上一个墨迹？能不能帮我上一个墨迹哥？能不能帮我上一个墨迹哥？一个姐妹哥，能不能帮我上一个墨迹？ ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ། ད་ཚ་ཅི་ཚོ་དུ་ལེ། མྱི་རེ་རེ་ཕེའོ་རེ་ཅི་རེ། མྱུ་གུ་ཟ་མ་མི་དགོས་ཡོ། ཤུག་པ་ཟ་མ་ཡོ། ཟ་ཟི་སྙེ་ཟ་མི་དགོས། དེ་འདྲ་ཞིག་ཐད་གཏོང་ཞིག་བསྡད་དེ། ཅིང་ཁོག་ནང་མོ་ཚུ་མ་ག་ལེ་དོ་ཡིན། དོ་ཡིན་ཡིན་ཁོག་དང་ཅ་ཉ་ཁོག་ནི་ཆབ་པ་བ་བ་རེ་ཆེ་སང་ཁེ་རེ་མ་ཤི་མི་ཅིག་རྒྱབ་མེད་ཅི་རེ། གར་ཤི་བོ་ཤུང་དེ་སོང་ལ་དེ་མོ་ཅིང་། བོད་ཉི་མ་ཨ་ལོ་ཚོང་། ཤི་ཤི་བོ་ཤུ་ཡི་ཝང་ཙི་སོང་ལ་དེ་རིན་ཆེན་ཕེའོ། ཉི་མ་ཡང་ནས་གོང་གི་ཉི་མ་ཡང་། ཨོ་ཉི་མ་ནོན་ཙི་སིང་ཡ་མ་ཉི་མ་ཡང་ནོན་ཙི་ཅི་ནས་གི་སང་གི་ནོན་ཙི་ག་ནས་གི་སང་གི་ནོན་ཙི་ཆུ་རུ། ཕ་ཤི་ཤི་སོ་ཇི་ཇི་ཤི་ཡོད། ཧོན་མ་རུ་ཧོན་དོན་ཏིན་ཤོང་གི་ཙི་དོང་གི་མར་བཟོ་ཅི་ཧུན་སེ་ཀ་སོང་ལ་དེ་གི་མོ་ཅིང་། སེ་རི་ཚོ་བོད་ཉི་མ་ཨ་ལོ་ཚོ་ཧོན་ཡོང་ཁམས་པ་དེ་གི་ཀ་ཁྱེད་ཚོ་ཕྱག་ཁྲ་རྒྱུ་གྲོང་མིན་གི་ཐོག་ཐ་ 小星星，他小星星，他小星星，他小星 感谢点赞，感谢点赞，还差三个小时，还差两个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 小星星，还差两个小星星，还差两个小星星。 还差一个小时， 那也打的那， ཅི་རེད་དེ་ད་ཆུ་སོག་ལོ་སྒྲུང་དེ་རེད། ད་ཤེས་ཁ་པ་ད་ཡག་ཤི་ལོ་ད་ཤེས་ཤེས་སོང་ལ་དེ། ཁ་པི་ཙ་ཅི་ཚོ་དེ་རེད། ཨེ་ཡིན་ཨེ་ཡིན་ཨེ་ཡིན་མི་དགོས་ཨུ་ཚོ་དེ་གི་ལས་གཞི་རྒྱལ་བོ་མང་གི་འདུག་དེ། ཀ་མ་ཉིན་ཅི་རེད། ཤེས་ཤེས་སོང་ལ་དེ་ག་གི་རྒྱ་ཏེ་ཆུ་གོ་ད་འགྲོ་རེད། ཁ་ཚོད་ཁ་རེ་དེ་ར་ཁྱོད་ཉིད་དེ་གི་ར་ཅར་མི་ཐོན་ཉན་ཤ་ཡིན། ཀྱང་གོ་སི་ངོར་བབ་ཆོག་ཀྱང་གོ་སི་ངོར་བབ་ཁ་མང་གི་འདུག་ངས་ཁྱོད་མི་ར་ཅི་སོང་དེ་ག་སི་ད་ཆོག་ཁོ་ར་ཚོ་ནམ་པ་ན་ཐོག་གི་ཐ། 等一下，等加成，咱们等加成。 家人们能不能帮我上个人气？ ད་ཡིན་ཚོ་ཡོང་གི་བོད་ཉི་མ་ཨ་ལོ་ཚོ་ཧྲང་གྲ་སྒྲིག་བཟོ་ཚར་ལེ་家人们。三二一，上！ 现在花花草草有什么上？现在上，现在上，现在上，别打嘴仗，就操作， 欢迎永足姐。 谢谢哥送来的小心心，谢谢阿哥送来的小心心， 偷他在家，偷他在家，偷他在感谢感谢关注，感谢关注。感谢关注，感谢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 送的爱你，只爱你。 ན་ཆུང་མོ། ཨོ། རྒྱག་འདུག་ཟེར་ད་ག་དེ་གི་རྒྱག་འདུག་ཟེར་སྐད་སྐད་ཁ་ན་ཁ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 ་ལ། ཨོ་ལོ་ཏ་ཚོ་གི་ཚོ་ལོ་ཏ་ལོ་ཏ་བ་ཡིན་ལོ་ཏ་རེད། པ་ཐོ་ཅི་ཟེར་རེད། ཐོག་ཐ་བན་ཡང་ཤི་ས་མི་ད། ཐོག་ཐ་བན་ཡང་ཤི་ས་མི་ད། 感谢心里只有你。 ཐོག་ཐ་ཚོ་ནི་ཤི་མ་རེད་གི་གྲུབ་བཟོ་ཟེར་ཡིན་ན། 感谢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 。བཀའ་དྲིན་ཆེ། ད་ང་ཚ་བཀྲ་ཤིས་དགེ་བའི་ཐེ། ང་ལོ་གང་། བཀའ་དྲིན་ཆེ། བཀའ་དྲིན་ཆེ། 关注 མེད་ཚང་མ་关注 རེ་བའི་རྒྱུར་ཅི། ད་ལ་དང་པོ་གཉིས་པ་གསུམ་པ་ནང་关注། 关注 མེད་ཚང་མ་关注 རེ་བའི་རྒྱུར་ཨ། ཟེར་ནས་ངས་ཁྱེད་མི་དང་པོ་དང་གཉིས་པ་གསུམ་པ་ལ་关注 རེ་བཟོ་རུ་ཅི་ཟེར་ནས། ཕ་ཚོ་ཁ་རུ་ཕེ་ན་ཕ་སང་ཕ་ག་དུ་ན། ཡ་ལོང་ཅི་ཟེར་རེད། ཕ་ག་དུ་ན་ཕ་སང་། 先不用送，老大，先不用送。 རྒྱ་གར་གྱི་བ་འདི་ནི་གུ་གུ་རྒྱ་ཏོ་ལ་བཟོ་གི་ར་གི་ཤུམ་སོ། དེ་ཤང་ཀོང་དེ་དེ་ན་གོང་མ་ཨ་དོ་ད་ཅི་དེ་ཕ་ཕེ། ཡ་ལོང་། ཅ་རུ་བ་ཡིན་པ་དེ་关注 བ་སང་ན་关注 དེ་ཁ་དེ་ཡ། ད་ཁྱོད་རྫོ་ཁོར་ནི་ཁྲོན་ཕ་ཆ་རྫོ། ཁྲོན་ཕ་ཧོ་ལ་ལ་ཆ་རྫོ། ཁྲོན་ཕ་ཆ་རྫོ་ཤང་ལ་ལ་རྫོ་གི་དུས་སུ་ཆིན་ལ་ལ་རྫོ་གི་དུས་སུ་ཆ་གི་དུས་ད། ཁོ་གཉིས་ལ་ར་ར་སྐད་རྒྱ་ཅིག་གི་ཁོ་གཉིས་ར་གི་གི་ཅི་ར་མ་ཅི་ར་བོ། ཨ་རེད་རེད་དེ་རེད། ངས་སི་མོ་རེད་ད་རེད། ངས་གཉིས་སི་གཉིས་རེད་རྫོ་ཅི་རྫོ་རྫོ། གཉིས་སི་ཡིན་ན་ཁྱེད་ནང་གཉིས་ས་ཡིན་ན་ར་མ་གི་རྒྱ་མི་ཆོག་གི་རེད། ར་ལུག་བཟོ་མི་ལོ་ལེ་རེད། ཅི་ན་ཅིག་རང་ཅི་འདྲ་མ་རང་ཅི་འདྲ་རེད་ལ་གོ། ཁྱེད་ཟེར་ཅི་ར་གཉིས་སི་ཚ་པོ་དེ་སི་ཀ་རེད། ར་མ་ར་གི་གི་རྒྱ་མི་ཆོག་ནི་དེ་སྙིང་སེམས་ཚ་ལེའུ་རེད་ཁོ། ཡ་ད་ཡ་ཅི་ན་ཅོ་བོ་ཧྥན་ཏ་ན་ཅོ་བོ་ཧྥན་ཏ་ཤེ། ཧྥན་ཏ་ཙི་ས་ཀ་རང་གི། གོ་གི་རྒྱ་སང་གི་ཧྥན་ཏ་ཙི་ས། མ་རེད་ཚེ་རི་ཚོ་གི་སང་གི་ཚེ་རི་ཚོ་གི་སང་ཡོད། ཉ་ཕུ་ཀ་ཀོ་ཨ་ཡེ། ཚོ་ཡ་མ་མ་རི་རི་ཅི་ཨོན་དོ་ཚོ་རི་རི་ཅི་ལྷ་ཅི་ཡ་མ་མ་ཚོ་ན་ཤི། ཨེ་ཅི་ཨོན་དོ་ཕུ་ཡུ་ཚོ་ཅི། ར་ཀེ་ཇོ་ཨོན་དོ་ཕུ་ཡུ་ཚོ་ཅི་ཝེ་ཅི། ར་ཀེ་སེམས་སེམས་ཟེར་ར་ནི། ར་ཀེ་མི་ར་ཀེ་ཨེ་མ་ཏྲ་ཆེ་རེ་མེ་ཛུ་ཐེ། ཨེ་གང་གི་མེ་མ་ཙོང་ན་ཆེ་ཙོ་རེ། ཨ་ཀེ་ཡ་ཧྲ་ཙི་བམ་ཅེ་ཡ་ཕ་ཅི། ཨ་དེར་ཛོ་གི་མི་ད་ད་ད་ཧྲ་ཙི་ཏྲ་ཅེ། ཡང་བ་མ་ཙེ་ན་བུ་སོ། ཆེ་རེ་ད་ད་རེ་སུ་ཆོ། ཡ་ད་ཇོ། ཀོ་གི་ཇ། ཉི་མ་ནས་ཤི་མ་ཐག་ཉི་མ་ནས་ཀྱོ་ཉི་མ་ནས། ཀོ་གི་ཇ་ཧྥན་ཏ་རེད། དེ་རེད་དེ་ནས་སྡོད་དེ་ན་ཅོ་མ་སྡོད་དེ་ཨ་སང་ཚེ་ཡར་གོ་ཡ། ཀོ་གི་ཇ། ཡ་ཀོ་གི་ཇ་ཧྥན་ཏ། བུ་ཆུ་ཤོག་བཟོ་གི་མ་དྲི་ཇེ་ཧྥན་ཏ་བཟོ་ཆོར་ཚེ་ཚོ་གི། ཡ། 开始。 와། 와། ཁོ་ཚོ་ཡང་མ་ཅི་བ་དེ་ཁྱི་པོ་ཅི་ཟེར་པ་ནི་ཙེ་འདྲ་སི་ཡུག་མ་རེད་ཅི་ཟེར་པ་ཟེར། འོ་ད་ཡིད་དུ་བཙལ་བ་ཁྲུན་མ་ཙ་ར་ཞིག་སྐད་རྒྱ་ཞིག་མི་ཡང་མ་རྒྱ་མ་ཁ་བརྗོད་དེ་ན་སྡོད། ཨ་ཙི་ཡ་ད་ཡོང་མི་འདུག། ཡ་ད་ན་ཅོ་ཕ་ད་ན་ཅོ་ཕ་ད་ཚེར་ཚ་ག། ཨ་རེ་རེ་ཕ་ཆང་བཅས་དེ་ཚོ་ན་ཆུང་མ་ཆེ་ཅིག་ང་ན་ཆུང་མ་དྲི་རྗེ་ཧྥང་ད་ཅིག་ཆོག་ང་དྲི་རྗེ་ན་ཆུང་མ་ཧྥང་ད་ཞིག་ང་ཙི་གཏོང་གི། ཨོ་ཨོ་དེ་ཚོ་དེ་ཚོ། ཡ་ད་ཡེ། ད་ཁྱེད་ཚོ་གོང་། ཨ་ཆེ་ཨ་སི་དེ་ན་ཆེ་ཡོང་མ་ད་སྐད་རྒྱག་ཡིན་ཅི་ཟེར་ལེ། ཨ་ཡ་ད་ར་སྐད་རྒྱག་ཟེར། ད་གི་གི་རྒྱ་ད་རེད་ཅི་འདུག་ད་ཅི་ད་གི་གི་རྒྱ་ཕ་ད། ཡ། ཆི་རེད་ད་དེ། ཅི་རེད་ད་མ་ཚོ་རེད་མ་རེད་ལ་བུ་སོ་ཚོ་ཞིག་ལ། ཨར། 重新来个屁。 脚刚都打到那个上面了，啊。 你说的打的来，这个打的笼子里都打进去的了。 你再说一遍。 打笼子里，这样嘛，这娃这不结束了，现在看真的是不服上票。 呀。ད་རེད་དེ། ད་རེད་དེ་ཕེའོ་ཉུང་། ཧ་ལ་ཧ་ལ། ཁྱིམ་ཚང་ངའི་ཁྱིམ་དུམ་བུ་གཉིས་པར་ནི་དོ་ཁུར་ར་བཟོ་དགོས་ཀྱི་ཚེ་རིང་ན། ཁོ་ཚོ་སྔོན་མ་ཨ་ཙ་ནི་སྔོན་མ་སྔོན་མ་སྔོན་མ། 哎，小兄弟好。 我这里放大了吗？俺放大怎么去？ 没有没有没有。 没有吗？ 没有放大。 这俺上小不的放大不做的。 欢迎康。 放小不的。 发是酸酸要么是够可能去也是。 སྙེ་མ་ཡང་ནི་སྙེ་མ་སྙེ་མ་སྙེ་མ། ངའི་ཁྱིམ་དུམ་བུ་དང་གཉིས་པ་ནི་关注的做的。 那再怎么玩嘛？ 惩罚说好了再玩，惩罚好好的说再玩。 惩罚好好了就赢家说了算了。 我的俺放小鸡放大鸡鸡放鸡小的没人的生理看不见生理。 ད་དེ་ངེད་དུ་ཚང་མ་ག་ལ་རེད་དུ་ཆུ་རེ་སྨད་མི་ན་དེ་དེ་གི་ད། ཚང་མ་གི་མི་རེད་དུ་སེ་འདི་གི་ཏོ་ཁམ་པོ་ཅེ་སེ། ད་ཁྱོད་ཚོ་ཤེས་མི་ཐང་ཆེ་དེ་ཅི་མི་རེད་ལིན་ནི་མི་ཙི་ནི་ནི་ངེད་དུ་གི་མི་རེད་དུ། ན་ཅོ་ཏོ་ལེ་ཕ་འདིར་སེ་འདི་གི་ཕ་ཧྥན་ད་ཅི་ཅི་ཧྥན་ཤོ་ཅི་ཅི་ཅི་སེ་རེད། རེད་འདི་ཁམ་པ་ཚང་མ་ཁམ་པོ་ 正常རེད་ད། 正常རེད་ད། 正常。 正常。 要饭 ན་ཅོ་མི་རེད་དོ། འོ་ཁམ་པོ་ཅེ་ན་ཅོ་མོ། དེ་མ་ལ་ཏོ་ཁམ་པོ་ཅེ་ཟེར། ད་ཁམ་པོ་ཅེ་སེམས་ཅོ་ཅོ་རེད་ད་ཁོང་ནི་གི་ 但是你退一下，我给你拉过来嘛，就好了，应该。 我说现在看，现在看见。 ང་རེད་དོ། 现在好了吗？ OK。 ང་ལ་ཆེ་རེད་དེ་རེད་ཁུར་ད། 关注的做起，主播做清楚了。这咱们不能给他对面的做起。 你退一下进来嘛。 对。 现在好了吗？现在好了吗？ 我们这边是小的。 小的那。 我们这边是正常。 看不见了。 正常的，正常可以。 你退一下， 我退一下，再拉我。 愿意。ཁྱེད་ཚོ་ཁྱེད་ཚོ་ལ་关注做了几啊，主播ཚོ། 拉一下他去。 现在看见不？ 看见。 呀，还是看见。 欢迎我老大。 好的。 欢迎我老大。 再看见是好的。 你这个观众不错，总结都不错。 再怎么玩嘛？ 再怎么玩嘛？ 哎，我去没事，你娘着。 འགྲོ། ངས་ཉི་མ་ལ་དོ་ཧེ་མི་ཐོག་སོ་རེ་སོ་རེ་སོ་སོ་རེ་སོ་རེ། སོ་རེ་སོ་རེ་སོ་ན། རེད་རེད། སོ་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 ཉ་ལེ། ཅི་འདྲ་ཟེར་ན་ཆོ། ཅི་པེ་ཡིན་ཅི་པ་ཡིན། མ་མ་ཆེ་མི་ཅི་པ་ཡིན། ཨ་དེ་ལག་པ་ཅོག་གོ་ཨ་ལ་བ་ལ་སི་རང་ཧོ་སུ་ཉ་རེད་ད། ཡ། ཨ་ལ་བ་ལ་སི། ལེ། གོ་གི་རྒྱ་ཆེ་བས་གོ། ཨ་ལ་བ་ལ། འདི་ཅག་གོ་འདྲི་སུ་འདྲི་ཧ་ཡེ་སི་གོ། གོ་གི་རྒྱ་ཆེ་མ་ཟེར། ཡི་ཆི་一二三ཟེར་དུ་ཁོ་གོ་ཡ། ཧ་ལ་བ་ལ་སི། 一二三。 一二，当然一，མགོ་ནས་ཡ་མགོ་ནས一二三。 三。 一二三。 三。 一二三。 ཡ་ད་སུ་རེད་ཤག་རེད་པ་ད། 一二三。 ཡ་ད་ང་ང་ཆ་བཟོ་གོ་དོ་ཡིན་ཁུ་རུ་ཁེ་རུ་མ་བཟོ་གོ། ང་ང་ཆ་བཟོ་དོ་ཡིན་ཁུ་རུ་ཁེ་རུ་མ་བཟོ་གོ་ངོ་སྤྲོད། ཨ་ད་ཟེར་གི་ར། 一二三。 一二，ཡ། 一二。 ད་ཁྱེད་ཚོ་ཚང་ནི་ཞག་ནི་ཕི་སང་གི་ཞག་ནི་ཕི་སང་གི། ཞག་ནི་སུ་ཚོ་ཚོ་ན་ཅི་འོང་མ་ཞོག་ཚོ་སོང་གི། ད། ད་དེ་འདྲ་མ་ཡེ། རེ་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 ཕ། རེ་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 ཕ་ཐུ་རེ་དོ། ཨ་འདྲ་ཡིན་ན་ཡིན་འོང་དུ་མི་གཅིག་གེར་མ་འདྲ་རེད་ད་ན་དེ་ནི་དེ། དེ་ཀྱེ་ཕ་དེ་གི་ལག་པ་ཅུང་མི་དགོས་དེ་ཀྱེ་ཕ་ཙེ་དེ་དེ་སུ་རེད་གི་དེ་རེད། 一二三。གི་གི་རྒྱ་དེ། གི་གི་རྒྱ་རེད་ད། གི་གི་རྒྱ་རྒྱ་ད་སུ་རེད་ད་ད། 一二三。 ཞོག་ཙི་ཞོག་ཙི་ད་ཞོག་ཙི་ད། 一二三。 一二三。 ཨོ་པ། ཡ་ད་ཚོ་ཚོ་ཚོ། ཡ་ཞོག་ཙི་ཚོ་ཚོ་ཚོ་ཤོག་ཡ། ད་ཕ་འུ་གི་དེ་ལས། ཨ་ཡ། 兄弟姐妹们，能不能众筹一把？拜托。 兄弟姐妹们，上上上，上上。 能不能众筹一把？直播间能不能多给他三个？没有，直播间的就三个，直播间的就三个，直播间的就三个。欢迎我们老大，老大。现在上。现在上，现在上，现在上。现在上，不然的话完蛋了，发是完了。 好，谢谢我老大，真的。 完了，你妈在那，你妈在那。 老大，谢谢你老大，我的老大，谢谢老大，老大真的特别感谢你， 谢谢。能不能帮个忙，家人们？能不能帮个忙？发誓我们完蛋了，我们完蛋了，好不好？能不能帮个忙啊？能不能帮个忙啊？ 等一下，团结一下嘛，家人们。 能不能帮个忙，家人们？能不能帮个忙？ 家人们团结一下，打出来。 མ་ཉེ་ཤི་ཙ་ཙང་དུ་ཚང་མ་གི་སྙིང་མ་དེ་ཨ་ཙི་ནི་ཨ་ཤི་མི་ཐང་ཚང་མ་གི་སྙིང་མ་དེ་ཨ་ཙི་ནི། དེ་གི་ཁྱེད་ཚོ་གི་ནི་关注་མི་ཚང་མ་གི་关注་མི་ཡོད་ཅི། ད་ཁྱེད་ཁྱེད་ར་ཙ་ཧྲ་ཡི་དན་ཙ་ཧྲ་ནི་མི་ཚ་དེ་ཤི་མི་ཐང་ཅི། 能不能帮个忙？能不能帮个忙？家常里面能不能帮个忙？家常里面能不能帮个忙？家常里面能不能帮个忙？ 欢迎九月天珠。 大哥们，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 大哥大姐们，大哥大姐们，点赞走起来，点赞走起来。 哎，怎么了？ 赞。 ཁོང་སང་སྐད་ཆ་བཤད་ཆོག་མ་རེད་གོ། ཁོ་ཕེ་ཅ་ཁྲ་ལ་འཛུལ་མིན། ཁོ་ཅ་ཁྲ་ནོ་ལ་ཁ་འུ་ཆོ་ཚ་རེད། 能不能帮个忙？有没有大哥？有没有大哥？能不能帮个忙？还差2个小心心，还差2个小心心。还差2个小心心， 2个小 心心，家人们，还差2个小心心，能不能上票？能不能上票？2个小心心，2个小心心，11个人，小心心有没有？小心心，赶紧去，赶紧去，赶紧去，还差一个，还差一个，还差一个小心心，还差一个小心心，快走，还差一个小心心。再等一下，马上到嘉诚，能不能帮个忙？快走，发是完蛋了，我们。感谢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 一心九一，感谢感谢关注，感谢关注。嘉诚里面能不能上个热气球或者墨镜或者保时捷？家人们，发是完蛋了，我们完蛋了，能不能帮个忙啊？嘉诚到了，能不能上个热气球或者保时捷或者墨镜啊？家人们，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 家人们。18个人，没有一个人帮我的忙。没有一个人帮我的忙，能不能帮个忙？能不能帮个忙？嘉诚里面上票，现在上，现在上，现在上的话，发是完了。发是完了，能不能帮个忙呀，大哥们？你们真的让我这样子输了吗？大家能看见有嘞。མི་ཚར་དེ། 感谢送的小心心，感谢你。能不能上个热气球或者跑车或者那些家人们帮个忙，帮个忙，好不好？感谢送的小心心，感谢感谢感谢你们，感谢你们，从你们在那，你们在那，能不能帮个忙呀，快点走。 看，再不用上了，再 能不能帮个忙？能不能帮个忙？完蛋了吧，再完蛋了吧，家人们，完蛋了吧，这次完了哦，这次完了不？能不能投给他？能不能投给他？有没有大哥？能不能投给他呀？快点走，能不能投给他？有没有大哥？能不能帮个忙？ 我是实力有多少？ 能不能帮个忙？能不能帮个忙？15个人，点赞走起来。ཁོ་ཚོ་སྙིང་མ་རེ་ནས་ཡོད་རོགས་གྱིས། སྙིང་མ་རེ་ཕྱག་མེད་ན་སྙིང་མ་རེ་ནས་ཡོད་རོགས་གྱིས། སྙིང་མ་རེ་ནས་ཡོད་རོགས་གྱིས། སྙིང་མ་དེ་ཕེ་མོ་ཁ་ཐོག་ནས་སྙིང་མ་རེ་ནས་ཡོད་རོགས་ཨ་ཚང་མ་ཁ། ཅང་ཙི་དང་ངོ་མ་རེ་ཟོ་ཅེ་ཤེས་རེ་འགའ་ཕན་དེ་ལ། 有没有投他？有没有投他？ 谢谢你老大，辛苦了老大。 能投上吗？ 儿子老大。 家人们，13个人，能不能投个他？ 谢谢谢谢我康送来的小心心，那么多多的。 感谢我老大，感谢我老大送出来的那么多礼物，谢谢我老大，要求个真亲，谢谢我老大，谢谢。哥哥现在在PK中拉不了家人们。 中国的被他们拿下了，老大。 ད་ཁྲིམས་ཕར་སྤྲོད། ཁྲིམས་ཕར་ཆུ་ཡ། ཡ་ག་གི་རྒྱ་ཡིན་གོ། རྫུ་དེ་ཡ་ཆུ་ཡ། ཉི་རེ་རེ་རྒྱ་མ་རྒྱ་རེ་རྒྱ་རེ་ཁ་ཧུ། ཡོ་ཡི་རྒྱ་མ་རྒྱ་མེད་ཁ་འདུག་རྒྱ། ཡང་མ་ཁྲོ་ཧུ་གི་རྒྱ། རྩེད་མོ་རྫུ་དེ་རྩེད་མོ་རྫུ་དེ་རེད། ཕྱི་སོ་དེ་ན་ཕི་སོན་པང་གདན་དེ་ནི་ཕི་ཡོ་ས་རྒྱ་ཆེ་ས་སོན་ས་རྒྱ་ཆེ་ས། དེ་འདྲ་ན་རྫུ་ཕ་བཟོ། ཚིག་ཧྥང་ཏ་སུ་བེ་གོ་ག་རེ་བེ་གོ། ཧྥང་ཏ་བཟོ་ང་ཚོ་གྲོང་ཧོ་ཏྲ་རྒྱ་མ། ཧྥང་ཏ་བཟོ་རེ་ཁྱོད། ཁྱོད་རུ་གྲོང་གི། མི་གིས་འདི་ན་ཕི་སྟོན་གྲོང་ཡིན་ནི་གི་གྲུ་ཁྲི་རྫི་ཡོད་རེད། ཡ། ཡ། ཡ་ས་ཆ་ཆེ་ས་སོན། ན་ཆུ་མོ་ཅི་ཐོན་དུ་ལས་ཕི་སོན། འཇོག་ད་ར་ཞིག་ཅི་ཐག་དུ་ཕི་སོན། དེ་རུ་ཚོད་ཀ་དགེ་ས་གི། ཀུ་ཀུ། ཨ་ཡེ་ཁང་ཆི་མེ། ཁྱིམ་སོ་སེ་རེ་ནང་ངི་ཁྱིམ་དུམ་བུ་ལ་ཀོན་ཀྲོ་རེ་ཟོར་གྱི་དུ་གྲུ་པོ་སོ། ད་ཁ་ན་འགྲོ་གི། ཚོ་ཀ་དང་འཇོང་ད་ལྷ་ཤེས་གཉིས་ཀྱི་སྟག་སྐད་སྤྲོ་མོ་རྒྱལ་ཤེས་དོ། སྟག་སྐད་ར་སྐད་སྤྲོ་མོ་རྒྱལ་ཤེས་དོ། ད་རྒྱོ། བོད་ཉི་མ། མི་འགྲིག་རྒྱོ་མི་འགྲིག་རྒྱོ་ཚོ་ཅི་འདྲ་རྩ་རེ། ད་ཅི་གོ་ད། ད་ཅི་ཚེ་ཁ་ཚེ་ཁ་ཅི་གོ་ད་ཅི། མ་ངོ་དེ་ཅི་ཤེས་མ་ངོ་ཚོ་རོ་ཅི་ང་འགྲོ། ཚོ། དེ་མི་ཚོ། ཡ། ཕི་ཁ་ཀུ། ཐོང་དེ་ལ་མི་སྡོད་ཕི་ཁ་ཀུ་ཚོ་དེར་མེད་ནི་ཉི་ས་གི་ཕི་ན་ཕི་སྡོད་སྡོད་འདྲི་ཞུ་དེར་ཀུ་ལ་གི་ཀ་ཚར་ཚོ། མེད་ཐོང་དེ་ན་མི་སྡོད་མེད་ནི་ཉི་ས་གི་ཕི་ན་སྡོད། ཨོ་ཡ། 没有没有，好的好的。 ད་སྐད་རྒྱལ་གི་ཐེ། ད་སྐད་འཇོ་ད་སྐད། ཨེ་ཧ་ཧ་རྫོ་ཚ་ད་དོང་ནི་ཨེ་ཧ་ཧ་དྲ་ཅི་རྫོ་ཚ་རེད་ལེ། ཨེ་ཚོ་གོང་ཁྲུག་པ་དེ་ས་ཆ་ག་ན་ཡོད་ན་ན་ཅེ་འོང་རུ་ཤི་རྫོས། 还差一个，还差一个，是的，是的，作家。哦，可以了，可以了。 ཡ་ཁྱེར་རྫོགས་རེད། ཕ་ཁ་ཀོ་དང་ཕི་ཁ་ཀོ། 我是刚吃过饭，我不知道那是。 ཡ། དེ་ད་ལྟ་ཅི་འདྲི་བསྡད་ཕི་ཁ་ཀོ་དེ་འདྲི་ཞིག་མི་འདོད། ཡ། ཡ། ད་ཁྱེར་རྫོགས་རེད་ཡ། ཀྲང་ཧྥ། པ། གོང་ཁྲུ་པ་དེ་ས་ཆ་ག་ན་ཡོད་ན་ན་འོང་རུ་ཤི་རྫོས། བ་ས་ཆ། ཡང་བ་ག་ར་པ་དེ་ས་ཆ་ག་ན་ཡོད་ན་ན་ཏའོ་རོ་ཅི་བ་ག་ར་པ་དེ་ས་ཆ་ག་ན་ཡོད་ན། ག་ལེ་རྫོས་ག་ལེ་རེ་རེ་རྫོས་རྫོས། ཨོ་ཡ། ཅི་རེད་མ་མི་འདུག་ག་ར་པ་དེ་ག་ན་ཡོད་ན་ན་ཏའོ་རོ་ཅི་བ་ག་ར་པ་དེ་ག་ན་ཡོད་ན་ན་ཏའོ་རོ་ཅི་བ་ག་ར་པ་དེ་ག་ན་ཡོད་ན་ན་ཏའོ་རོ་ཅི་ཡ། ཡ། རེད། ལ་ཤི། ལ་ཤི། ཨ་ཡ། ཨ་ཁ་ཀུ། ཐོང་ཁ་མི་སྡོད་ཅི་བཟུང་དུ་ལེ། ཡ་རྫོས། ཟ་རོ་རྫོས་མ་རྫོས་ཨར་ཅི་རྫོས་ཧྲུའུ་པུ་ཆི་མ་ཉི། 等一下，等一下，等一下，等一下。 ཡང་མ་མ་རྫོས་གི་གི་ཅ་ནན་ཧྲན་རྫོས། གི་གི་ཅ་ནན་ཧྲན་གི་གི་ཅ་ནན་ཧྲན། པ། གོང་ཁྲུ་པ་དེ་ག་ག་ག་ན་ཡོད་ན་ཤོ་རུ་རྫོས་དུ། གོང་ཁྲུ་པ་དེ་ག་ག་ག་ན་ཡོད་ན་ཅི་ཡོད་ཅི་དོ། ཨ་ཡ་སང་རྫོས་སང་། པ། གོང་ཁྲུ་པ་དེ་ག་ག་ག་ན་ཡོད་ན་ཅི་ཡོད་ཅི་དོ། ད་རུང་ཅི། པ། གོང་ཁྲུ་པ་དེ་ག་ག་ག་ན་ཡོད་ན་ཅི་ཡོད་ཅི་དོ། 我怎么变瘦了？ ཁོང་མ་རེད་ཁོང་མ་རེད་ཁྱེད་ཚོ་ཁ་རོག་ཁ་རོག་སོང་ན་གཏོང་ས་བཟོ་མ་སྡོད་ཚུར་སྡོད་ལེ་ཡིན་ན་སྡོད་ཨར་ཅི་ལྟ་འདུག་ལེ་དེ་ནི། 直播间100多个人，能不能给我点个关注呀，兄弟们？ད་ང་གི་འོ་ཙི་དུ་ཚོགས་འདུ་ཡི་རྩ་ཚིག་གི་ཅེ་པེ་ཤི་ཅན། ཉ། ཚོགས་འདུ་ཡི་རྩ་ཅི་ཞིག་ངས་ས་རེད་ངས་ས། ངས་ས་རེད་ཁྱོད་ས་རེད་ཨ། ཁྱེད་ཚོ་实力ཡོད་ཨ་སུ་ངས་སུ་实力མེད་ཨ་སུ། ཁྱེད་ཚོ་实力ཆེ་རེད་ག་ང་མི་རྒྱལ་ཡ་ཁྱེད་ཚོ་实力ཡོད་དེ་ངས་ཤེས་ཡོད། 实力ཡོད་དེ་ཅི་འདྲ་ཡོད། ངས་སུ་ཨ་ཉུང་ཨ་ཉུང་བརྩིས་ཡོད་རེད། ཁྱེད་ཚོ་ད་ཁྱེད་ཚོ་ལ་ཡོད་རེད། ཁྱེད་ཚོ་ད་ཁྱོད་ལ་ཡིད་ཆེས་ཤིག་འདུག་ལ། ཨ་རེ་རྒྱལ་ས་མི་ད། ང་ལ་ནི་མི་ད་实力། ཁོ་ཚོར་ད་སྐར་ཡིད་ཆེས་མ་ཙམ་མི་བཟོ། ཁོ་ཚོར་ཡིད་ཆེས་མེད་ན་གོ་བོད་ཉི་མ་ལོ་ཚོ་ད་སྐར་ངའི་རིགས་བཟོ་རེད་མ་རེད་ཅེ་རེད། ཚུར་ཤོག་ཞོག་ཚོད་དུ་འདི་འདི་ཚོ་ཚོ་ཉི། ཨ་ཉོ་ཉི་ངའི་ཁྲ་རོ་ཨ་ཉོ་ཉི་实力མེད་ཨ་ཉི་འདི་ངའི་ཁྲ་རོ་ཁྲ་ས་ཆ་ཤེས། 老大，我瘦了没有？老大，俺下闲死 呀，兄弟姐妹们，冲出一把，现在上有梦境热气球的，现在上，直接上。家人们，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 现在是加成，现在上，现在上，有没有大哥？有没有大哥？帮个忙，好不好？家人们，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 不要让我输，不要让我们三个每次都输，好不好？ 谢谢我老大。 能不能帮个忙啊，大哥们？能不能帮个忙呀？能不能帮个忙？ 飞机，谢谢我，太激动了，谢谢我老大，真的，我这个，谢谢我，感谢我老大，谢谢我老大。 又要输了吗？家人们，又要输了吗？对面已经上6000分了，哦，12000了，能不能帮个忙？家人们，能不能帮个忙呀？能不能帮个忙？感谢送的小心心，感谢送的小心心，བཀའ་དྲིན་ཆེ། བཀའ་དྲིན་ཆེ།感谢送的小心心，བཀའ་དྲིན་ཆེ། བཀའ་དྲིན་ཆེ་གོ། བཀའ་དྲིན་ཆེ་གོ། 感谢感谢感谢，能不能帮个忙？有没有大哥？能不能帮个忙呀？差五个小心心，一人一个小心心，一人一个小心心，一人一个小心心，五个小心心，五个小心心，差五个小心心，差五个小心心。啊，བཀའ་དྲིན་ཆེ། བཀའ་དྲིན་ཆེ། 还差一个，还差一个，还差一个， 现在就要回， 还差一个， 现在就要回去啊。 还差一个，家人们。 老大，你不是昨天在？ 还差一个小心心，家人们。还差一个小心心，还差一个小心心，还差一个，还差一个，就差一个小心心，就差一个小心心，一个小心心，一个小心心。挑战失败了，挑战失败了。有20个人，能不能帮个忙？有没有大哥？能不能帮个忙呀？不要让我输了，好不好？之前已经输了一次，他说你帮我再打再踢，他这次又要输了。 那你要早起的话，老大你早点休息吧，你也这么又要输了，真的特别感谢老大，真的。那早一点休息，老大。感谢我1376牙就卡住，谢谢。没有，还有两个人的小心心，感谢我1376。 能不能帮个忙呀？大哥，能不能帮个忙？能不能帮个忙？能不能帮个忙？马上到加成了，马上到加成了，马上到加成了。 两个人的小心心，没几个小心心。没几个小心心，没有个，没几个小心心，没几个小心心，哥哥家哭，小心心的，这种是个。感谢我是那次的牙就，我是那次的牙就。 能不能帮个忙？ 小心心的，不要知道做错。 能不能帮个忙？1.5个加成到了，加成上个，能不能帮个忙呀？能不能帮个忙呀？家人们，能不能帮个忙呀？能不能帮个忙？大哥们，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 1.5倍加成，现在是加成，礼物是翻倍的，能不能帮个忙？能不能帮个忙？家人们。能不能帮个忙呢？ 有票的话，帮忙上一下票，家人们。谢谢宋老师，谢谢老师，谢谢我老大， 打不过我 们三个又要输了，你们三个又要输了，你们三个又要输了，家人们，好不好？帮个忙。 那我没必要上。 感谢送女神花花的对面已经上8000分了，怎么办呢？有没有什么办法？感谢大哥，感谢送女神花花。 བཀའ་དྲིན་ཆེ། བཀའ་དྲིན་ཆེ། 能不能投个桃？有没有大哥？能不能投个桃？能不能投个桃？是今天晚上真正的在玩了。 ཨ་ཅེ་ཚོ་དེར་ཚེ་རིང་ཚོ་སྐབས་བོད་ཉི་མ་ལོ་ཚོ་ཤོང་གི་འཛི་དང་ངོ་མར་ཚོ་ཤོང་ཤིང་ཤིང་དང་ལ་ 64个人，点赞走起来，点赞走起来。点赞走起来，能不能投个桃？能不能投个桃？我都不想看了。能不能，能不能投个桃？只有15秒、14秒、13秒、12秒、11秒，能不能帮忙？能不能投个桃？能不能投个桃？能不能投个桃？完了，感谢感谢，给榜一，给榜一点个关注，家人们，给榜一点个关注。 可以再听吧。 哎呦， 也不让我当个现场干。要是老大看出去了，讲个嘛，当时我是老大，也真的心目中的老大一个都没有，你一个真的要去看出去。 老大就这样子的，这都还天助啊。 这票你也在可当感情我不得天嘛。 可懂就有，俺俺你个的，也不怎么他什么的。 不都也呀。那不翻开做对做菜的，你也是实力没么是娘 没三家了，实力来。 实力没么，这确实实力没出就靠的了。你脚子动嘴。 那这是靠全跟你学的。 他可以跟你切身可以怎么个的，这里头刚上个子都我忙的时候，那就那么几对的，那些家人那说，那些嘛家那说，比较大那些几对的，你就就是，你就就是他配合上个，配合过。 གི་གི་རྒྱ་ཆོ་ལ་ཚོ་ཚོ་ངས་ཉི་འདྲ་ཁྲིད་ཅིག་ལས་སེ་ཐེ་རེ་ཡ་ཆོ། ལ་རེ་ངོ་ཁོ་ཚོ་ཅིག་ཨ་ནི་ནི་ཁྲོན་འགྲོ་འདི་རྒྱལ་པོ་དུ་མོ་ཁ་ས་མ་ད། ཉི་མ་ནས་ཀྱང་ཞིམ་དང་ཉི་མ་མང་ཙམ། ཡོད་ད་ལ་ཆི་བ་ཐེའོ། ཉི་མ་མང་ཙམ་ནས་ཡོད་པ། ཨ་རུ་ཤི་འདི་བ། 15ཐེའོ་15། གི་གི་རྒྱ་དོ་ས་མ་གི་ཛུ་གི་གི་རྒྱ་དོ་ས་མ་གི་ཛུ། གི་གི་རྒྱ་ཕེའོ་ཉན་མི་དེ་ལ་གི་གི་རྒྱ་ཕེའོ། ད་བོད་ཉི་མ་ལ་ཚུ་ཉི་བང་དུ་ཆི་མ་མོ་རེ། གི་གི་རྒྱ་ཕེའོ་ཉན། 最近发生你初中。 ཨ་རེ་གི། གི་གི་རྒྱ་དོ་ས་མ་གི་ཛུ་ཡང་མོ་ཛུ་མི་ཛུ་ངས་ཁྱོད་རང་ཅི་ག་སེ་མ་ཛུ་ནི་ག་སེ་ཙེ་ཆི་ལེ། གི་གི་རྒྱ་དོ་ས་མེད་གི་གི་རྒྱ་དོ་ས། ཤ་བོ་ཤ་མོ་ལེང་ཧྥུ་སྟུང་ཕ་བེ་མ་ཡོང་གི་དེ། ཧྥུ་སྟུང་ཕ་མེ་ཁུ་ཁུ་སྟུང་ཕ་མེ། དེ་ད་རང་མགོ་མ་དེ་ནི་གི་གི་རྒྱ་ཕེའོ་ཉེ་ཁེ་རིམ་འཛིན་གི་དེ་ཆེ་པ་གོ་མོ་གོ་མོ་ང་སི་སི། ཨོ་ཡ་ཨོ། ཕ་ཁ་ཀུ། ད་ཆི་བཟོ་གི་རེད། ཅི་བ་ཐེའོ་ཙི་ཆི་བཟོ་ཆི་བཟོ་ཙི་ཆེ་པ་ཙི་གི་ར་ད། བོད་ཉི་མ་ལོ་ཙི་འདི་ནི་ད་ག་ནི་ག་ཕ་སུ་མེད་གོ་རེད། ད་ག་ས་མ་བདེ་བ་ལས་ཀ་ལས་འདུག་གི་ཨ་སི་ཤོ་ནི་དེ་ཡ་ཁྱེད་ཅིག་དེ། ཚོང་ཚོ་ཚོང་ཚོ་དོ་ས་མང་གི་ཚོང་ཚོ། ཧ་ལོ་ཞོ་ཅི་ཁྱེད་མེད་གི་ཨ་ནི་ཕར་ཁྱེད་མེད་གི། ཆིང་བ་ཐེའོ་ཆིང་བ་ཐེའོ། ཡོ་བ་ཕོ་ལེ་འདི་ཤི་ཡ། ཨ་རེ་མེད་གི་རེད་པ་ཨ་རེ་མེད་གི་རེད་པ། ཨ་ཡ་ཚོ་ཚོ་དོ་ས་མི་ད་ཙུན་ཏེ། ཨོ་ཚོ་ཚོ་དོ་ས་མི་ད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 ། ཁྱི་ཆི་ལ་ལ་ཕོ་ཨ་རེ་ཀུང་ཧ་ནང་སོ་དེ་ལེ་རེད། ཨོ་ཡ། ཨོ་ཚོ་ཚོ་དོ་ས་མི་ད། ཚོ་ཚོ་དོ་ས་མི་ད། ཚོ་ཚོ་དོ་ས་མི་ད་ཡ། ཚོ་ཚོ་དོ་ས་མི་ད། ཚོ་ཚོ་དོ་ས་མི་ད། ཡ། ཞའོ་ཙི་དོ་ས་མི་འདུག་ཚོ་ཕ་ག་ཀུ། མ་ཡོང་གི་བདེན་རྩ་མཇལ་རྒྱུ་ར་མ་ཡོང་གི་རེད། ཨ་དོ་རེད་དུ་དུ་ཕི་ཕོ་ཅི་ཅི་དུ་ན་མི་འདི་གང་རུ་བཟོ་དུ་རེད། ཟོར་ཁེ་མ་རྒྱག་གོ་དུ་རེད། ཧི་མ་དང་ཧི་མ་ཙ་ནི་ཧི་མ་ཧི་མ། ཧ་ཏི་ཨ་ཐེན་ལོ་ས་ཧ་ཏོ། 谢谢你点赞。 这三个小子，小子多少蒙古，小子多少蒙古，小子多少蒙古。 དོ་ལས་ཉི་མ་ཨ་ལོ་མ་ཆོད་དུ། 没有，月四西藏哥，月四西藏哥，好久不见哥，好久不见，好久不见，帅哥。 哎呦。 ཨ་ཡ་དོ་ལེ་དོ་ལེ་མ་ཚུར་སྡོད་ད་ཚུར་སྡོད་དོ་ལེ་མ་དོ་དཀའ་མོ་རེད་ཁྱོད། ཡ། ད་ཁྱེད་ཚོ་གཟུགས་ཕུད་སང་གི། ད་གཟུགས་ལས་མེ་འཁོར་ངའི་སང་ཞི་ལི་དང་སོང་ཁ་འདྲ་སང་གི། ངའི་སྡུག་ཨ་སོང་ཉམས་ཅི་ཅོ་ཤེས། ངའི་བསམ་འཆར་ལ་ཁུམ་རྒྱོ་སམ་ད། དེ་ཅི་ཟོ་ཅི་ར་བོད་ཉི་མ། ད་ཆོག་ཉི་མ་དོ་དགོང་ད་གཏོང་ཁ་གཏོང་ཉི་མ་རེད་འདུག་རྒྱ་ཆོག་ཅི་མ་ཟེར། ཨ་ཉུ་ཤ་ཚ་མོ་འདི་ཉི་ཁྲི་བརྗོད་དུ་ང་དངོས་པོ་ཁྲ་ཅན་སྐྲག་མི་རོགས། ད་ཤོག་ད་ཤོག་པག་ཁྲོ། ཧོ། པ་ཧྲི་ཡ་དེ་འདྲས་ཞིག་ཏུ་དེ་འདྲས་འཛུལ་དུ་ 哥哥叫你自己加油啊，这次。 མི་ཏོག་ཡོད་རེད་གོ་མི་འདྲ་རེད། ཨ་ཉུ་ནི་ཚུར་ཤོག་བ་ཡོང་ནི། ང་ད་གི་ལོ་ཚ་ད་ང་ད་གི་ན་ཚ་རེ་ཤ་རེ་ཚེ་རེ་ཡིན་ས། ངས་བསམ་ངས་ཤི་པོ་མ་བསམ་ཐབས་ཕ་ཡ་ཟིན་ནས་ང་ཅང་ང་ད་ཚེ་རེ་མེད་ད་ཁོ་ལ་ལ་ཁྱེད་མ་ད་ཁྱེད་མ་པ་པ། 有的话帮个忙好不好？ ལན་ཞིག་སྤོང་བ་བསམ་ཐུབ་པ་ཕ་དེ་ད་ཙེ་ངོ་མ་ཙེ་ཕམ་ཚ་དེ། ཁོར་ཚོ་ནམ་པ་ན་པང་གི་མ་ད་གི་མ་ནམ་པ་ན་པང་གི་མ་ཡོད། རོགས་པ་ཙེ་རྒྱ་རོགས་ཀྱི་རོགས་པ་ཙེ་རྒྱ་རོགས་ཀྱི་ལེམ་ཚ་དེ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 ་ལན་ཞིག་སྤོང་བ་བསམ་ཐུབ་པ་ཕ་དེ་ལན་ཞིག་སྤོང་བ་བསམ་ཐུབ་པ། ད་ཅི་ལས་ཇོ་ལི་རི་ཡ་ཅི་ལས་ཇོ་ལི་རི་ཡ་ནམ་པ་ན་པང་གི་མ་ད་གི་མ་ནམ་པ་ན་པང་གི་མ་ཡ། ལན་ཞིག་སྤོང་བ་བསམ་ཐུབ་པ་ཕ་དེ་ལན་ཞིག་སྤོང་བ་བསམ་ཐུབ་པ། ཁོ་ཚོ་ནམ་པ་ན་པང་གི་མ་ཡ་ད་གི་མ་ནམ་པ་ན་པང་གི་མ་今天晚上我发誓完了，今天晚上在 པང་གི་མ་ཁོར་ཚོ་འཇམ་དར་ལགས་ཀྱི་ན་ཆོག་མོ་ངའི་བསམ་འཆར་དེ། འཇམ་དར་ལགས་ཀྱི་ཆི་ཆེན་ཧྥེ་རྒྱབ་ད། ནམ་པ་ན་པང་གི་མ་ཁོར་ཚོ་ཡི་ཆི་པང་གི་མ་ཧོ་པོ། ཡི་ཆི་ནམ་པ་ན་པང་གི་མ་ཁྲ་ལ་ཞའོ་ཤིན་ཤིན་ཡི་ར་ཡི་གི་ཞའོ་ཤིན་ཤིན། ཞའོ་ཤིན་ཤིན་ཡི་ར་ཡི་གི་ཞའོ་ཤིན་ཤིན། ཅ་ར་མ་ཡི་ར་ཡི་གི་ཞའོ་ཤིན་ཤིན། ཡི་ཧེ་ཁྲ་ཡི་གི་ཧེ་ཁྲ་ཡི་གི་ཞའོ་ཤིན་ཤིན། ཧེ་ཁྲ་ཡི་གི་ཞའོ་ཤིན་ཤིན། ཅ་ཁྲ་ནི་མ་ནམ་པ་ན་པང་གི་མ་ནམ་པ་ན་པང་གི་མ། 感谢各位，欢迎欢迎来到直播间，各位好久不见呀！马上到家了，能不能帮个忙，家人们？发誓这次不帮的话，我真的完蛋了，我真的想哭了。 感谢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 意料之外， 现在礼物，上来的兄弟姐妹们，咱们这边已经投票了，ད་ང་ཚོ་ཤེས་མི་ར་དོ་ཁ་ཅིག་ཅིག་ཅིག་བརྗེད་རྒྱུ་རེད་ན། ང་ཚོ་ལོ་ཙཱ་ཅིག་ཅིག་བཤད་གི་རེད། ཡོད་ན་ཡོད་ཀྱི་འདུག་ད་ཡོད་ན་ཡོད་ཀྱི་འདུག་ད་ཡོད་ན་ཡོད་ཀྱི་འདུག་ད་ཡོད་ན་ཡོད་ཀྱི་འདུག་ད། ཁམས་པ་一号哥，ཁམས་པ一号哥能不能帮个忙？ཁམས་པ一号哥能不能帮个忙？ཁམས་པ一号哥，ཁམས་པ一号哥能不能帮个忙？ཁ་དྲོ་ལོ་རྒྱ། 藏族男孩能不能帮我上一个热气球哥？ཁམས་པ一号哥能不能帮个忙？能不能帮个忙哥？众筹一把可以吗哥？ཁམས་པ一号哥能不能帮我众筹一把哥？ཁམས་པ一号哥，ཁམས་པ一号哥，藏族男孩能不能帮个忙？ཚེ་རིང་ལོ་བརྒྱ能不能帮个忙？众筹一把。然后。感谢我老大，感谢姑娘杨雄。太没实力了，是不是？太没实力了，今天晚上才快要死了。他破费了，马上要死了，他破费。你又要做长发。 6000，6000，啊，墨迹呀，就几个墨迹的差距哩。他不用上，他不用上，他破费，谢谢你。 感谢我改变不了吃糌粑的习惯，杨雄哥，杨雄哥，谢谢你，感谢你，感谢我老张，感谢我独行，感谢我素兰次人，感谢我看吧一号杨雄 哥。 观众们说这个，给你打个了。 ཚོགས་གཙོ་大哥的ཚང་མ་ག་ལེ་གི་དོ་ཁུར་རྒྱལ་ཞོར་ཞིག་ཁ་དྲོ་བཀྲ་ཤིས་དངོས་པོ་ཁྲ་ཅན། 哎呦，但杨雄把你破费了，真的是感谢你。 欢迎欢迎欢迎唢呐。 没有来得及，我在这，不要嘛，真的打亏心死了，就一点点差距。 哎呀。ཡ། མི་སྡོད་ལེ་རེད་ལེ། ཨ། མ་སྡོད་དེ་རེད། ངོ་ཤོག་བྱེད་ལེ་རེད་ལེ། ང་ལ་ཞི་ལི་མི་གདའ་ཟོས། ཨོ་ཡ། ཡ་ལོང་བ་རེད་ལེ། ཨོ། ཚོགས་གཙོ་གི་ད་གི་ཞི་ལི་གྲོགས་མོ་འགའ་ཟིག་དགོས། ཨོ་ཡ། ཨོ་ཡ། དེ་15་ཅི་རེད་ཙིག་ཅི་རེད། 10། 10། 10། 10། ཨ་ཡོ། ཨ་ཡོ་ཟི་ཨ་ཟ་ཟི་ཡོད་མ། ཨ་མེ་ཤི་ཕོ། ང་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་གདའ་ཡ། དགོས་དེ་ཡ་ལོང་དེ་དགོས་མི་སྡོད་དེ་དགོས། ཞི་ལི་གདའ་ཡ་གཉིས་རྫས་ཡོད་ཨ། དེ་རྩིས་མ་བྱེད་དེ་རྩིས་མ་རེད་གོ། མི་སྡོད་དེ་ངུ་ཡ་ལོང་དེ་དགོས་ཟི། ཨ་ཡ་དེ་ཁ་རྫོགས་གི་ད་དེ་ཡ། ཡ་ཨ་རེ་བས་ཚ་དེ་ཡ། ཡ། ག་ལེ་ཙི། ཡ། ཚོགས་གཙོ་ད་གི་ཞི་ལི་གདའ་ཡ། ཁྱེད་ཚོ་ག་ཡ། ཁྱེད་སྡོད་ང་ལ་ཞི་ལི་མང་གི་ཚོ་ངུས་ཟེ་ཡ་ལོ་ང་སྡོད་དེ་ཡ། ཡ། ང་ལ་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་གདའ་ཡ། ཧ་ཧ་ཧ་ཟེ། ཧ་ཧ་ཧ། ད་དེ་ཚེ་ཁ་པོ་དེ་ན་ཡོག་ལོན་རེ་རྗེས་དུ་སྐྱོན་ནི། ཡ་ཡ་ཡ། ཡ། ད་རེད་ཡ། ཡ་ང་ལ་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་གདའ། ཧ་ཧ། ལ་ཁོ་ཡག་བསམ་ད་དང་། ཡག་མོ་མ་དགོས་ཅི་བཟོ་འདུག་རེད། ཨ་ཡ། ཡ་ཡ། ཡ། ང་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་གདའ། ཧ་ཧ། ང་ཞི་ལི་མི་གདའ། ཡ་ཚོགས་གཙོ་ད་གི་ཞི་ལི་གདའ་ཡ། ང་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་གདའ། ང་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་གདའ་ཡ། བདེན་བདེན། བདེན། ང་ལ་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་ཁྱེད་གདའ། ང་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་ཁྱེད་གདའ། ང་ཞི་ལི་མི་གདའ། ཚོགས་གཙོ་ད་གི་ཞི་ལི་ཁྱེད་གདའ་ཡ། ཨ་ཡ། ཡ་ན་ཆུ་མོ། ཁྲིམས་ཁང་མ་བཙུགས་ཆི་ཟོ་རེད་རེད་ད་གི། ང་ཁྲིམས་ཁང་མ་བཙུགས་ཆི་ཕེ་མེད་ནི་ལུས་ཚིག་གི་ཡ་གི་བོད་ཉི་མ་རོ། ཡ་ཁྱེད་ཚོ། ང་རེ་ལེ། ཕ་སྡོད་ལེ་རེ་ལེ། ངའི་རུ་པ་འདི་ནང་ནང་ནང་ཕེའུ་རྗེས་མི་ཡོད་སི་མི་གི་མི་རེ་རེ་སྡོད་ཡ་རེ་རེ་ལོང་ལེ་རེ་ལེ། ཉོ་ཁ་མོ། ད་ཕི་རེ་རེ་སྡོད་ང་ཧོར་ཤི་ཡ་རེ་རེ་ལོང་རྒན་ཧོར་ཤི་དེ་རེད་དུ། ཨོ་ཡ། 关注再一个，关注点个关注。两个关注家人们。 为什么呀？ རེད་རེད། འཇོན་ད་ལྷ་ཤི། འཇོན་ད་ལྷ་ཤི། 光靠着自己赢不了，跟对团队是很重要，知道了没有？ ཕ་རེ་རེ་འདོད་ལེ་རེ་ལེ། ང་ལ་ལེའུ་བརྒྱད་མི་ཡོད་ན་ཅི་ཕན་རུ་པ་གཉིས་ལ་མང་གི་ཡ་རེ་རེ་ལོང་ལེ་རེ་ལེ། གི་གི་རྒྱ་ང་མ་ཉི་བསོད་ནམས་ཆེན་པོ་རེད་གི་རུ་པ་ཤ་ཚ་མོ་རེ་ཁྲ་ཅིག་གི་ཚུལ་ཨ། ཅོ་ག་ཆེ། ཕ་རེ་འདོད། ང་ལས་ཤི་བརྒྱད་མི་ཡོད་ན་ཅི་ཕན་རུ་པ་གཉིས་ལ་མང་གི་གི་གི་རྒྱ་ང་མ་ཉི་བསོད་ནམས་ཆེན་པོ་རེད་གི་རུ་པ་ཤ་ཚ་མོ་གཉིས་ཁྲ་ཅིག་གི་ཚུལ། ང་ལས་ཤི་བརྒྱད་མི་ཡོད་ན་ཅི་ཕན་རུ་པ་གཉིས་ཅི་ཡོད་བརྒྱད་མི་མང་གི་གི་གི་རྒྱ་ཉི་བསོད་ནམས་ཆེན་པོ་རེད་གི་རུ་པ་ཡ་མོ་ཚིག་ཁོ་རེ་ཕེའོ་ཉལ་གི་མ་ཚིག་མི་འདུག་ད་བོད་ཀྱི་མ་ལོ་ཚོ་ཅག་མ་མ་ཚིག་ངས་མོ་རེ་ཉལ་ས་ཅི་ཡ་ཚིག་ཅི་ཚོ། ང་ཕེའོ་རྒྱབ་ཡོད་ན་ཅི་ཕེ་རོ་པ་འདི་ནོ་ཕེའོ་ཅི་རྒྱབ་མི་འདུག་གི་གི་རྒྱ་ཉེ་སི་ར་ཁྱེད་ཁོ་རེ་གི་རོ་པ་ཡ་མོ་ཉི་ཁྲི་ཉིན། ང་ཕེའོ་རྒྱབ་ཡོད་ན་ཅི་ཕེ་རོ་པ་འདི་ནོ་ཕེའོ་ཅི་མི་འདུག་གི་གི་རྒྱ་ཉེ་སི་ར་ཁྱེད་མོ་གྲོང་རེ་གི་ཕེའོ་རོ་པ་ཡ་མོ་གྲོང་ཅི་ཉིན་གི། ང་ཕེའོ་ཡོད་ན་ཅི་ཕེ་རོ་པ་འདི་ནོ་ཕེའོ་ཅི་ཉིན་གི། ང་ཕེའོ་རྒྱ་ཉེ་སི་ར་ཁྱེད་མོ་གྲོང་རེ་རོ་པ་ཡ་མོ་གྲོང་ཅི་ཉིན། ང་ཕེའོ་རྒྱ་ཅི་ཉིན་ན་ཅི་ཕེ་རོ་པ་འདི་ནོ་ཕེའོ་ཅི་མོ། གི་གི་རྒྱ་སི་ན་ཆེན་པོ་རེ་ཁོ་རེ་ཕེའོ་མེད་ན་རོ་པ་ཕེའོ་ཡོད་མི་ཉིན་གི། ཅི་ཡང་ཕ་སོ་ཙི་བོད་ཉི་མ་ཙི་ད་རུང་ཉན་ཙི་ཉན། ང་ཕེའོ་རྒྱབ་ཡོད་ན་ཅི་ཕེ་རོ་པ་ནོ་ཕེའོ་ཅི་རྒྱབ་མི་འདུག